རྒྱུད་ལ་ལྡན་པའི་མཁས་པ་བཅོམ་ལྡན་འདས། བདག་ཉིད་འདའ་བ་རྟག་ཏུ་མི་མངའ་ཞིང་། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནས་གསུངས། ལྟ་བའི་མུན་བྲལ་ཁྱོད་ལ་གུས་ཕྱག་འཚལ། གུ་ལུ་སི་ཐ་ནི་དེ་ནས་ཕེ་སི་བུག་གི་དེ་ནས་ཆེ་ནལ་ལ་ག་བཞུགས་སོད་ཀ་ནི་དེ་ནས་ང་དང་ལ་སི་མི་མང་དེ་ནས་རྒན་གཞོན་ཚང་མ་དང་དེ་ནས་ལྷག་པར་དུ་དེ་ནས་ང་དང་སློབ་ཕྲུག་ལྷན་རྒྱས་ཚང་མ་ལ་དེ་ནས་དེ་རིང་ང་དང་ཡང་གཟའ་སྤེན་པའི་གཟའ་པ་སངས་དེ་ནས་དེ་རིང་བདུན་ཞག་གི་དེ་ནས་ང་དང་ཞག་དང་ཚེར་ཀ་ནང་བཞིན་དེ་ནས་ང་དང་དྲི་བ་དྲིས་ལན་ཞུ་ནའང་འདྲ་ཆོས་བཤད་ཞུ་ནའང་འདྲ་དེ་ནས་དེ་ཕེ་ཡི་ག་མཇལ་ཏེན། སྐྱོད་པ་སང་ན་དེ་ནས་ད་ཡིན་ན་ཟུག་ང་དང་ཡི་ཚང་མ་མཁྱེན་མཁྱེན་པ་ནོག་དེ་ནས་ང་དང་ཡི་ཟླ་བ་ཁེ་དེ་ན་དེ་ནས་ད་དང་ང་དང་བོད་ཟླ་3་པའི་ཚེས་པ་15། དེ་ནས་ང་དང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནས་སྐུ་བལྟམས་པ་དེ་ན་ཚོགས་ལ་དེ་ནས་སྐུ་སངས་རྒྱས་པ་དེ་ནས་སྐུ་མྱ་ངན་ལས་འདས་པའི་དེ་ནས་དུས་ཆེན་གསུམ་འཛོམས་པོ་དེ་ནས་དང་ང་དང་ད་རྒྱ་གར་རྒྱལ་ཡོངས་མ་ཚད་པའི་དེ་ནས་ང་དང་ནང་པའི་རྒྱལ་ཁབ་མང་ཆེ་ན་དེ་ནས་སངས་རྒྱས་སི་དུས་ཆེན་པོ་དེ་ནས་རྩི་ཡ་མཛད་དེ་ནོག་ད་ཡིན་ན་ཟུག་ག་དེ་ནས་ང་དང་བོད་དང་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀུན་མང་ཆེ་ན་དེ་ནས་ང་དང་ཡི་བོད་ཟླ་4་པའི་དེ་ནས་ཚེས་པ་15་ལ་དེ་ནས་ང་དང་མང་ཆེ་རྩི་ཡ་ནོག་ད་ཅི་ནང་མེད་ནང་དེ་ནས་འཛམ་བུ་གླིང་ཡི་དེ་ནས་ང་དང་ད་རྒྱལ་ཁབ་མང་ཆེ་ན་དེ་ནས་དང་ཀ་བོ་ང་དང་རྒྱ་གར་རྒྱལ་ཡོངས་ལ་དེ་ནས་བུདྡྷ་ཇ་ཡན་ཏི་ཡང་ཞུ་བ་ནོག་དེ་ནས་བུདྡྷ་པུར་ནི་མ་ཞུ་ཅིག་དང་དེ་ནས་མ་དུས་ཆེན་རྒྱས་པ་དེ་ནས་རྩི་ཡ་མཛད་དེ་ནོག་དེ་ནས་ད་ལྟའི་སྐྱོད་པ་སང་ན་དེ་ནས་ཡི་ཟླ་བ་བོ་ཁེ་དེ་ན་བདེན་པ་མ་ཅིག་གི་ད་སངས་རྒྱས་བཅོམ་ལྡན་འདས་དེ་ནས་སངས་རྒྱས་ཀ་ནས་དེ་ནས་ཟླ་བ་དེ་ནས་མ་ཁྱད་པར་ཅན་ཅིག་སོང་པ་སང་ན་དེ་ནས་ང་དང་ཅི་དགེ་བའི་ལས་རིགས་མཛད་ནང་དེ་ནས་ཡོད་མ་འགྱུར་ཆེན་མོ་ཞིག་ཀྱང་འགྱུར་ཆ་ནོག་དེ་ནས་དེ་སྐྱོད་པ་སང་ན་དེ་ནས་ང་དང་ཡིན་ན་དང་དེ་རིང་རྒྱ་གར་རི་དེ་ནས་ཇ་ག་མང་ཆེ་ན་ང་དང་ལོག་ཌའུན་ཡོད་དེ་ནོག་ད་ཡི་ལོག་ཌའུན་ནི་དུས་ཚོད་པའི་ཀ་དེ་ནས་རང་ང་དང་ཡང་དུས་ཚོད་སྔོན་དེ་ནས་འཕྲོ་བརླག་མ་བཏང་ང་དེ་ནས་ཅིག་ཆོས་མཛད་ཅེས་དང་དེ་ན་ཚོགས་ལ་ང་དང་སྒོམ་སྒྲུབ་མཛད་ཅེས་དང་ཁ་འདོན་དགེ་སྦྱོར་མཛད་ཅེས་དང་དེ་ནས་ད་ང་དང་ཐབས་ལམ་མི་འདྲ་མི་འདྲའི་སྒོ་ནས་དེ་ནས་ང་དང་དགེ་བའི་ལས་མཛད་དེ་དེ་ནས་རང་དུས་པོ་དེ་ནས་བཟང་པོ་ཅིག་ནང་མཉམ་པོ་རྒྱལ་ལ་ཅིག་དང་མཉམ་པོ་དེ་ནས་ང་དང་བུད་བཅུག་ན་དེ་ནས་དེའོ་མ་རྒྱལ་ལ་སྐྱོད་ཆ་ནོག་དེ་ནས་སྐྱོད་པ་ཅིག་དེ་ནས་དེ་རིང་ང་དང་ད་ཆོས་བཤད་ཞུ་ནའང་འདྲ་དེ་རིང་ང་དང་སྒྲིག་རིམ་པའི་ནང་དེ་ནས་ད་མདང་ན་དེ་ནས་ང་དང་དྲི་བ་ཚང་མ་ལ་དེ་ནས་ལན་བཏང་ཅིག་ཚང་ཡོང་ཟེར་ནོག་དེ་ནས་ད་ཡིན་ན་ཟུག་ག་དེ་ནས་དྲི་བ་མ་ན་ཡང་མང་པོ་ཞིག་ལུས་སེ་འདུག་དེ་ནས་དེ་ནང་ནང་དེ་ནས་དྲི་བ་ཁག་དེ་ནས་མི་ཁ་ཅིག་གིས་དེ་ནས་དྲི་བ་གཅིག་གཅིག་སལ་ལེ་འདུག་ཀ་བོ་ཁེ་དེ་ན་གཅིག་གཅིག་སྐལ་བཟང་དབང་འདུས་ཞུ་མཁན་ཅིག་གིས་དེ་ནས་རྒན་ལགས། Would you explain about the དཀོན་མཆོག་གསུམ། Three Jewels? དེ་ནས་དཀོན་མཆོག་གསུམ་པོ་དེ་ནས་ག་ཟུག་ཡིན་ནོག་དེ་ནས་དཀོན་མཆོག་གསུམ་གྱི་སྐོར་ལ་དེ་ནས་དྲི་བ་ཅིག་སལ་ཏེ་འདུག་དེ་ནས་དེ་མིན་པ་དེ་ནས་ཡང་ཡི་ག་དེ་ནས་ཁོང་གཉིས་གསུམ་ཅིག་གིས་དེ་ནས་ང་དང་དཀོན་མཆོག་གསུམ་གྱི་སྐོར་ལ་དེ་ནས་དྲི་བ་ཡོད་མཁན་པོ་བཞག་སྟེ། དེ་ནས་དེ་རིང་སྒྲིག་རིམ་པའི་ནང་དེ་ནས་དཀོན་མཆོག་གསུམ་དང་འབྲེལ་བའི་སྐོར་ལ་ག་འདྲ་གཅིག་ཙོགས་ཤིག་དེ་ནས་ཞུ་ཅེས་སི་བརྩོན་འགྲུས་བྱེད། དེ་ནས་ཡིན་ན་ཟུག་ག་ཅི་ཞུ་ན་ང་དག་ས་རང་ཡང་ཡི་སྔན་ལ་དེ་ནས་ག་འདྲ་གཅིག་ཐལ་ཐལ་ཅིག་དེ་ནས་ཨི་ཊ་ལི་གུ་རུབ་ཅིག་ག་དེ་ནས་ཡང་ཨང་རེ་སི་ན་ཆོས་ཅབ་བཤད་ཚར་རེ་མ་ན་བཤད་ཚར་རེ་ནས་སོང་པ་སང་ན་དེ་ནས་ཡང་པྲོ་གྲམ་གཞན་མ་རེ་ཡོད་སོང་པ་སང་ན་དེ་ནས་དེ་རིང་ག་འདྲ་གཅིག་ཙོགས་ཤིག་ཡིན་ན་དེ་ནས་ངས་ཡི་དཀོན་མཆོག་གསུམ་གྱི་སྐོར་དང་འབྲེལ་མཁན་གྱི་སྐོར་ལ་དེ་ནས་ཞུ་ཅེས་སི་བརྩོན་འགྲུས་བྱེད། དེ་ནས་ཡང་ངེད་ཅག་ཅི་དྲི་བ་རིགས་དེ་ནས་ཟུར་ཡོད་ན་དེ་ནས་ཡིན་ན་ཀོ་མེན་བོག་སི་ན་དེ་ནས་ངེད་ཅག་བོར་ར་མཛད། དེ་ནས་ཡང་རྟིང་མ་བདུན་ཞག་གི་དེ་ནས་གཟའ་པ་སངས་ཞག་ག་དེ་ནས་ཡང་མཇལ་ཏེ་དེ་ནས་ངེད་ཅག་དྲི་བ་སྔོན་ལ་དེ་ནས་ཙམ་ཉན་ལན་ཕུལ་ཅེས་སི་བརྩོན་འགྲུས་བྱེད། དེ་ནས་ཡིན་ན་ཟུག་ག་སྒེར་ལ་ང་རང་པེར་པེར་ལ་དེ་ནས་མེ་སེ་ཇི་ཁ་ཅིག་ཡང་སླེབས་འདུག་དེ་ནས་ཁ་ཅིག་ཡང་ང་དང་ལ་དྭགས་སོགས་སུ་དེ་ནས་ཡུལ་མང་པོ་ཡིན་ན་དེ་ནས་ཅི་ཞུ་ནོག་ང་དང་དར་ལྕོག་འདི་ཟུག་སྤར་ཅེས་སི་དེ་ནས་ཚིར་ཀ་མ་མང་པོ་ཡོད་པ་སོང་ན་དེའི་སྐོར་ལ་ཤོད་མོལ་ལན་ཅིག་དང་དེ་ནས་དྲི་བ་རིགས་ཡིན་ན་ང་ཟུར་ལ་སྒེར་ལ་འབྲེལ་བ་བྱོས་ཏེ་སླེབས། དེ་ནས་དེའི་སྐོར་འོང་དེ་ནས་ཐོ་རེ་ཡོང་ཅེས་ཆ་ནས་དེ་ནས་ངས་དུས་ཚོད་ལ་ཡང་ཞུ་ཅེས་སི་བརྩོན་འགྲུས་བྱེད། ད་སྐྱོད་པ་སང་ན་དེ་ནས་དཀོན་མཆོག་གསུམ་ཞུ་མཁན་པོ་ག་དེ་ནས་ང་དང་བདེན་པ་མ་ཁག་ཆེན་མོ་ཞིག་ཡིན་ནོག་དེ་ནས་དཀོན་མཆོག་གསུམ་པོ་དེ་ནས་ང་དང་སངས་རྒྱས་དཀོན་མཆོག་དེ་ནས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཞུས་ཏེ་དེ་ནས་དཀོན་མཆོག་གསུམ་མ་དེ་ནས་ང་དང་སྐྱབས་སུ་ཆ་ཅེས་པོ་ག་དེ་ནས་མ་ཚང་མའི་ནང་ནང་དེ་ནས་ང་དང་ཁག་ཆེ་ཤོས་ཤིག་དང་ཆེ་ཤོས་ཤིག་ཡིན་ནོག་དེ་ཅི་ཕི་ཡ་དེ་ནས་ཁག་ཆེན་མོ་ཞིག་ཡིན་ནོག་ཞུ་ན་མཉམ་པོ་དེ་ནས་ང་དང་ནང་པ་ཞུ་ནོག་ག་ལེ། ད་ང་དང་དེ་ནས་ནང་པ་ཟེར་མཁན་པོ་དེ་ནས་ཅི་ཕི་ཡ་ཞུས་ཏེ་ནོག་ཟེར་ང་དང་དྲི་བ་ཞིག་བཏང་ན། དེ་ནས་ང་དང་ལས་དགེ་བའི་ལས་ཤིག་བཅོ་འགྲོ། སྡིག་པའི་ལས་ཤིག་བཅོ་འགྲོ། དེ་ནས་དགེ་སྡིག་གི་ལས་ཅི་ཞིག་བཅོ་ནའང་དེ་ནས་ལས་བཅོ་ཙ་ན་ཡང་ན་ལུས་ཡང་ན་ངག་ཡང་ན་ཡིད། ཀ་བོ་ལ་ང་དང་body, speech and mind ཞུ་རུ་ཨང་རེ་ཟི་ན། ད་དེ་ན་ལུས་ངག་ཡིད་གསུམ་པོ་གི་ཀ་ན་ང་དང་དགེ་བའི་ལས་ཡང་བཅོ་ནོག་ སྡིག་པའི་ལས་སང་བཅོ་ནོག་མ་ནེ་ཡང་གཞན་མ་ང་དང་དགེ་བ་དང་མི་དགེ་བའི་ལས་བཅོ་བྱ་ཞིག་དེ་ནས་ཡང་གཞན་མ་ང་དང་མེད་ཀ་ནོག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནས་དོན་དག་པོ་ང་དང་ནང་པ་ཟེར་མཁན་ནི་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་དེ་ནས་དགེ་བའི་ལས་ཤིག་ཅི་བཅོ་ན་མཉམ་པོ་དེ་ནས་ཕི་ལོག་གི་ང་དང་གཟུགས་པོ་ན་ཡི་ངག་ཞུ་ན་ང་དང་སྤི་ཆི་པོ་ཞུ་ན་བ་དེ་ནས་གཟུགས་པོ་ན་ངག་གཉིས་ཀྱི་དེ་ནས་ང་དང་དགེ་བའི་ལས་བཅོ་བྱ་པོ་གཙོ་བོ་མེན་པ། དེ་ནི་ཚང་མ་སང་ཁག་ཆེ་ཤོས་པོ་དེ་ནི་རང་སེམས་པོ་དེ་ནི་ཁག་ཆེན་ཡིན་ནོག་མོལ་མཁན་པོ་དེ་ནི་ང་དེ་ནང་པའི་ཆོས་དེ་ནང་དེ་ནི་དེའོ་རྩ་བ་ཁོ་རང་པོ་དེ་ན་གསུངས་ཏེ་ཡོད་དེ་ནོག་བ་ཇུ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཡིན་ན་ཟུག་ང་དང་ལུས་སི་སྒོ་ན་ཕྱག་ཕུལ་ཆ་ཙོགས་དགེ་བ་ཡོད་དེ་ནོག། སྐོར་ར་སྐོར་ཆ་ཡོད་དེ་ནོག། ཕྲེང་ང་ཁུར་ཏེ་མ་ཎི་འདོན་ཆ་ཟེར་ཁར་ཡང་ཡོད་ཀ་ནོག། ཡ་དེ་ན་ཚོ་ལ་དེ་ནི་ང་དང་ངག་གི་སྒོ་ན་དང་དེ་རིང་ང་དང་མི་མང་པོ་ཞིག་ང་དང་བླ་མ་ཡིན་འགྲོ་ཡ་མི་སྐྱ་ཡིན་འགྲོ་ནང་རང་རང་ནང་ང་བཞུགས་ཏེ་འབུམ་སིལ་མཁན་ཡོང་འདུག། བརྒྱད་སྟོང་པ་སིལ་མཁན་ཡོང་འདུག། ཉི་ཁྲི་སིལ་མཁན་ཡོང་འདུག། ཆོས་སིལ་ཆ་སི་སིལ་མཁན་མང་པོ་རེ་ཡོང་འདུག། དེ་ནི་ཁ་འདོན་འདོན་ཆ་སི་སིལ་མཁན་རེ་ཡོང་འདུག། དེ་ནི་གྲངས་ཀ་འདོན་ཏེ་དེ་ནི་ང་དང་ཡིག་བརྒྱ་འབུམ་བསགས་བཞུགས་མཁན་མང་པོ་ཡོང་འདུག། དེ་ཙོགས་སི་དེ་ནི་ངག་གི་སྒོ་ན་ང་དང་དགེ་བའི་ལས་བསགས་རྒྱུ་རེ་ཡང་མང་པོ་རེ་ཡོད་དེ་ནོག། ཡིན་ན་ཡང་ཚང་མ་སང་ཁག་ཆེ་ཤོས་པོ་ག་ད་ན་ང་དང་ཅི་གི་ལས་ཤིག་དགེ་བའི་ལས་རིགས་ཆོས་འགྲོ་སྡིག་པའི་ལས་རིགས་ཆོས་འགྲོ་ཚང་མ་སང་དེ་ནི་ཁག་ཆེ་ཤོས་པོ་དེ་ནི་ང་དང་སེམས་པོ་ཡིན་མོལ་མཁན་པོ་དེ་ནི་གསུངས་ཏེ་འདུག་ག་ཇུ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་སེམས་པོ་ང་དང་ལས་ཤིག་སེམས་པོ་ཅི་ཙོགས་ཤིག་ནོག་ཞུ་ན་མཉམ་པོ་ང་དང་རྒྱལ་པོ་ཙོགས་ཤིག་ག་ལེ། ཡུལ་ལི་རྒྱལ་པོ་ཙོགས་ཤིག་ནོག་ག་ལེ། དེ་ནི་ང་དང་ཡུལ་ལི་རྒྱལ་པོ་ཟེར་དེ་ན་ཅི་བཀའ་ཞིག་སྤེལ་ན་དེ་ནི་ང་དང་དེ་རྒྱལ་པོའི་ཡོག་ག་ཡོད་མཁན་ནི་ཇོ་དཔོན་པོ་ཡིན་འགྲོ། རྒྱལ་པོའི་ཡོག་ག་ཡོད་མཁན་ནི་དེ་ནི་མི་མང་ཟིན་འགྲོ། དེ་ནི་ཚང་མ་རྒྱལ་པོ་མོལ་མཁན་པའི་ཀ་དེ་ནི་ང་དང་ཉན་དགོས་ཤ་ཞིག་སོང་ཟེར་ནོག་མ་ནེ་དེ་ནི་རྒྱལ་པོའི་སྐད་ཀ་ན་ང་དང་གོང་རྒ་ལེ་ཆ་ཆ་ཞིག་མེད་ཀ་ནོག་བ་ཇུ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་རྒྱལ་པོའི་བཀའ་བཏང་ཟེར་དེ་ནི་རྒྱལ་པོའི་བཀའ་ཉན་མཁན་ཙོགས་ལ་དེ་ནི་ང་དང་ཡི་དེ་ནི་སེམས་པོ་རྒྱལ་པོ་ཙོགས་ཤིག་ཀའོ་ང་དང་ལུས་ངག་ཅི་ཚང་མ་དེ་ནི་ང་དང་དབང་ཧྲུལ་མཁན་པོ་དེ་ནི་རང་སེམས་པོ་ཡིན་མོལ་ཏེ་ནོག་བ། དཔེར་ན་ང་དང་དགུན་སྔོན་ལ་དེ་ནི་ང་དང་མི་མང་ལགས་པོ་མང་པོ་ཞིག་དེ་ནི་རྒྱ་གར་རྡོ་རྗེ་གདན་ལ་ང་དང་མཇལ་ལ་སྐྱོད་ད་ནོག། སྐྱོད་ཙ་ན་ད་ང་ད་ལོ་རྒྱ་གར་རྡོ་རྗེ་གདན་ལ་དེ་ནི་མཇལ་ཏེ་ཕྱག་སྐོར་ར་བསགས་པ་ལ་ང་རྡོ་རྗེ་གདན་ལ་ཆེན་བསམ་མཁན་ནི་དེ་ནི་བསམ་པ་ཡོད་མཁན་པོ་བཞག་སྟེ་སེམས་སི་བསམ་བློ་ཡོད་མཁན་པོ་བཞག་སྟེ་དེ་ནི་ང་དང་བདེན་པ་མཇལ་སི་བྲེ་ཀ་བཅད་དེ་དེ་ནི་དེ་ར་ཕྱི་ལོ་ང་དང་རྡོ་རྗེ་གདན་ལ་ཆ་ཆ་ཞིག་མེད་ནས། སེམས་སི་ནང་ང་དང་དེ་ཨ་ཟུག་པོ་མ་ཡོང་ན་ང་དང་ལུས་པོ་ཁོ་རང་ཆ་ཆ་མེད་མཁན་ནོག་བ། སོང་པ་ཞིག་སེམས་པོ་ཐག་ཆ་བཏང་ན་མཉམ་པོ་གཟུགས་པོ་རང་བཞིན་ནས་ཆ་དགོས་ཤ་ཞིག་ང་དང་འགྱུར་ས་ནོག་བ། ད་དེ་ག་ན་དེའོ་གསལ་པོ་ལྟ་ནས་ནོག་གི་སེམས་ཟེར་མཁན་པོ་ཙམ་ཞིག་དེ་ནི་ང་དང་པ་ཝར་ཅན་ཞིག་ཙམ་ཞིག་ནུས་པ་ཆེན་མོ་ཡིན་མཁན་པོ་དེ་ག་ན་ང་དང་གསལ་པོ་ཤོད་དེ་ནོག། དེ་སོང་པ་ཚང་ན་ནང་པ་ཟེར་མཁན་ནི་ཚིག་པོ་ཕི་ལོག་དེ་ནི་ང་དང་སྤྱོད་པ་གཙོ་བོ་མེན་པ་ཚང་མ་སང་ཁག་ཆེ་ཤོས་པོ་དེ་ནི་རང་སེམས་པོ་ཡིན་མཁན་པོ་བཞག་སྟེ་དེ་ལ་ང་དང་ནང་པ་ཞུས་ཏེ་ནོག་ལེ། ད་དེ་སྐྱོད་པ་ཚང་ན་དེ་ནི་ང་དང་སངས་རྒྱས་ཁོ་ན་མོལ་ཏེ་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་མོལ་ཏེ་རང་སེམས་པོ་འདུལ་ཆས་པོ་དེ་ནི་སངས་རྒྱས་ཀྱི་བསྟན་པ་ཡིན་མོལ་ཏེ་འདུག་བ། ད་སེམས་སི་སྒོ་ན་དེ་ནི་ང་དང་དགེ་བའི་ལས་ཤིག་བཅོ་ན་མཉམ་པོ་དེ་ནི་དེ་དགེ་བའི་ལས་པོ་ལ་ཙམ་ཞིག་ཡོད་ཀ་ནོག། དགེ་བའི་ལས་པོ་ཆེ་ཆུང་ཙམ་ཞིག་ཡོད་ཀ་ནོག་ཟེར་ཞུ་ན་མཉམ་པོ་དེ་ལ་དེ་ནི་ང་དང་ཚད་བཟུང་ཆ་ཞིག་མ་ན་མི་འདུག་ག། ད་དེ་ལ་ང་དང་ཕྱག་དཔེ་ངོས་ན་འཛུགས་ཤིག་མོལ་ཏེ་ཡོང་ཅན། བསམ་པ་དགེ་དང་མི་དགེའི་བྱེ་བྲག་ལ། དགེ་སྡིག་གཟུགས་བརྙན་ཆེ་ཆུང་རྗེས་མི་འབྲང་མོལ་འདུག་ག་ལེ། དོན་དག་པོ་ཅི་ནོག་ཟེར་ན་བསམ་པ་དགེ་བའི་བསམ་པ་ཞིག་ཡོད་འགྲོ། སྡིག་པའི་བསམ་པ་ཞིག་ཡོད་འགྲོ། དགེ་བའི་བསམ་པ་ཞིག་ཡོད་ན་དེ་ནི་ལས་པོ་ཚང་མ་དགེ་བ་འགྱུར་ཆ་ཞིག། བསམ་པ་ངན་པ་ཞིག་ཡོད་ན་ལས་ཚང་མ་ངན་པ་འགྱུར་ཆ་ཞིག་མེད་ནས་ཕི་ལོག་གི་མཐོང་བཟོ་དགེ་བའི་ལས་ཤིག་བཅོ་ནའང་སེམས་པོ་མ་དྲང་པ་ཡོད་ན་དེ་ནི་དེའང་སྡིག་པ་འགྱུར་ཆ་ཞིག་གི་ཉེན་ཁ་ཞིག་ཆར་བ་ཞུ། ད་དེ་སོང་པ་སང་ན་ང་དང་སེམས་པོ་ལ་དེ་ནས་སེམས་སི་དགེ་བ་ལ་དེ་ནས་ང་དང་མེ་ཇར་བཅོས་སེ་ཀི་ལོ་ཁ་ཅིག་འདུག་ག་ཆེ་ཆུང་འདུག་ག་ཟེར་ང་དང་ཚད་བཟུང་ཆ་ཞིག་མ་ན་མེད་པ་ནོག་བ། དེ་སྐྱོད་པ་སང་ན་ང་དང་ཕྱག་དཔེ་ངོས་ན་དེའང་མོལ་ཏེ་ཡོང་ཅན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ། དེ་བས་དེ་ནི་ལྷག་པར་འགྱུར་མོལ་ཏེ་ཡོང་ཅན། དོན་དག་པོ་ད་བྱང་ཆུབ་ཀྱི་སེམས་ཞུ་ན་མཉམ་པོ་ང་དང་སེམས་པོ་ནོག་བ་ལེ། ད་བྱང་ཆུབ་ཀྱི་སེམས་སི་དེ་ནི་སེམས་སི་དགེ་བ་ལ་གཟུགས་ཤིག་ཡོད་ན་མོལ་ཏེ་ནོག། ང་དང་དེ་ཅིག་མཐོང་ཆ་ཞིག་ཅ་ལག་ཙོགས་ཤིག་ཨི་ཙོགས་ཤིག་ཅ་ལག་ཙོགས་ཤིག་ཨའི་པེཌ་ཙོགས་ཤིག་མཐོང་རྒྱུ་ཡོད་ན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། གཟུགས་ཤིག་ཡོད་ན། ནམ་མཁའི་ཁམས་ནི་ཀུན་བཀང་སྟེ། ནམ་མཁའི་ཁམས་ཚང་མ་དེ་ནི་གང་སེ་དེ་སང་དེ་ནི་མ་ཆ་ཞིག་དེ་ནི་ཡོད་འགྲོ་མོལ་ཏེ་ནོག། ཅི་ཕི་ཡ་ཞུ་ན་མཉམ་པོ་ཁོ་ང་དང་སེམས་པོ་ལ་ང་དང་ཚད་བཟུང་རྒྱུ་མེད་ན་མེད་ཀ་ནོག་བ་ལེ། སེམས་པོ་ལ་ང་དང་མེ་ཇར་བཅོས་ཏེ་ཀི་ལོ་མི་ཊར་ཨི་ཙམ་ཡོད་ཀ་ནོག་ཟེར་ང་དང་སེམས་པོ་ལ་ཚད་བཟུང་རྒྱུ་མེད་མཁན་པོ་བཞག་སྟེ། ད་སེམས་རང་སེམས་སི་སྒོ་ན་དེ་ནི་ང་དང་སེམས་ཅན་ཚང་མའི་ཕི་ཡ་དེ་ནི་དགེ་བའི་ལས་རིགས་བཅོ་ན་མཉམ་པོ་ཁོ་སེམས་ཅན་ལ་གྲངས་ཀ་མེད་ཀ་ནོག་བ་ལེ། སེམས་ཅན་ལ་གྲངས་ཀ་མེད་མཁན་པོ་བཞག་སྟེ་ཅི་དགེ་བའི་ལས་རིགས་བཅོ་ན་མཉམ་པོ་ང་དང་སེམས་སི་དགེ་བའི་ནུས་པ་གི་དེ་ནི་མ་སྟོབས་ཆེན་མོ་ཡིན་མཁན་པོ་དེ་ནི་དེ་ག་ན་གསལ་པོ་ཅིག་ངོ་ན་ནོག། དེ་སྐྱོད་པ་སང་ན་ནང་པ་ཟེར་མཁན་པོ་ཕི་ལོག་གི་སྤྱོད་པ་གཙོ་བོ་མིན་པ་ང་དང་སེམས་པོ་གཙོ་བོ་ཡིན་མཁན་པོ་ཀའོ་ང་དང་དག་སེ་ཧིན་དུ་ངུན་བོར་བཏང་ན་ དེ་ནས་ཆུ་མོ་གངྒཱའི་ནང་སོང་སྟེ་དེ་ནས་དུ་བི་ཅོ་མི་འདུག་བ་ལེ། ཆུ་ནང་བཞུགས་པ་ནོ་བ། དོན་དག་པོ་ཅི་ནོག་ཟེར་ན་མཉམ་པོ་དེ་ནས་ད་སྡིག་པའི་ལས་ཅི་ཡོད་ནའང་དེ་ནས་ཆུ་མོ་གངྒཱའི་ནང་སོང་སྟེ་གཟུགས་པོ་འཁྲུ་ན་དེ་ནས་སྡིག་པ་ངོ་འདག་ག་ནོག་ཟེར་མཁན་ཙོགས་སེ་དེ་ཟུག་གི་བཤད་ད་ནོག། ད་ཁ་ཅིག་ཡང་ང་དང་བྲམ་ཟེ་རིགས་ཁ་ཅིག་གིས་སྐད་དེ་ན་དག་ས་ང་དང་ངག་གི་སྤྱོད་པའི་སྒོ་ན་སྡིག་པའི་ལས་ཚང་མ་འདག་ག་ནོག་མོལ་ལེན་ཅིག་དང་། དེ་ནས་ལུས་ངག་གཉིས་ཀ་མ་གཙོ་བོ་བཅོས་ཏེ་ཟུག་ཅོ་མཁན་ནང་ཡོད་དེ་ནོག། ད་དེ་སྤྱོད་པ་སང་ན་ང་དང་ནང་པ་ཞུ་མཁན་པོ་ཕི་ལོག་དེ་ནས་ལུས་དང་ངག་གཉིས་ཀ་གཙོ་བོ་མིན་པ་དེ་ནས་སེམས་པ་གཙོ་བོ་ཡིན་མཁན་པོ་བྱས་ཏེ་ནང་པ་ཞུ་མཁན་ནི་ད་དེ་ཚིགས་པོ་དེ་ཡོད་ནོག། ཤོད་ད་ཞུ་དེ་གསལ་པོ་སྐྱོད་དེ་འགྲོ། ད་དྲི་བ་གཉིས་པ་པོ་དག་ས་ང་དང་དཀོན་མཆོག་གསུམ་ན་མཉམ་པོ་འབྲེལ་ཏེ་ཞུ་ན། ད་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་ཅི་ནོག་ཟེར་ང་དང་དྲི་བ་ཞིག་བཏང་ན་ལེ། ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ། ད་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་དག་ས་ང་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སང་མོལ་ཏེ་འདུག་ག་ལེ། ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་མོལ་ཏེ་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་དེ་ནི་དཀོན་མཆོག་གསུམ་ལ་དེ་ནི་ང་དང་སྐྱབས་སུ་ཆ་མཁན་པོ་ནང་པ། དཀོན་མཆོག་གསུམ་ལ་དེ་ནི་སྐྱབས་སུ་མ་ཆ་ན་དེ་བོ་ཕྱི་པ་ཡིན་མོལ་ཏེ་དེ་ནི་དག་ས་ང་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སང་མོལ་ཏེ་འདུག། ཡ་དེ་ན་ཙོགས་ལ་ང་དང་དག་ས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་ནི་དེ་ནི་ཁོང་གི་དགོངས་གཅིག་གི་དེ་ནི་ཕྱག་དཔེ་ནང་ང་དེ་ནི་ཕྱི་ནང་ཁྱད་པར་སྐྱབས་འགྲོ་བྱེད་པ་ཡིན་མོལ་ཏེ་དེ་ནི་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་གཉིས་ཀའི་དེ་ནི་ཕ་རག་པོ་དེ་ནི་སྐྱབས་འགྲོ་དཀོན་མཆོག་གསུམ་ལ་དེ་ནི་སྐྱབས་འགྲོ་ཡོད་མེད་ཀྱི་སྒོ་ནས་དེ་ནི་དེ་ཕ་རག་པོ་བོར་ར་ནོག་མོལ་ཏེ་དེ་ནི་དེ་བོ་མ་གསལ་པོ་བཅོས་སེ་གསུང་ང་མཛད་དེ་འདུག་ག། ད་དེ་སྐྱོད་པ་སང་ན་ང་དང་ཡིན་ན་ཟུག་ག་ལ་དྭགས་ངོ་ཡིན་འགྲོ་ཧི་མ་ལ་ཡའི་རི་རྒྱུད་ངོ་ལ་འོ་ཕ་ལང་རིང་མོ་ང་དང་ནང་པ་ཡིན་ཆ་ཟུག་པ་ཁོའི་ཁང་པའི་སྒོ་བ་དར་ཆེན་སྤར་རེ་འདུག་པ། ཁང་པའི་ཁ་ཐོག་བ་དར་ལྕོག་སྤར་རེ་འདུག་པ། ལག་པ་ཕྲེང་ང་བཏགས་སེ་འདུག་པ་ཟེར་ཅིག་དང་ང་དང་ཡིན་ན་ཕི་ལོག་བ་དེ་ནི་མཐོང་ཟེར་ག་ན་ནང་པ་ཡིན་ནོག་ཟེར་ཅིག་དང་ང་དང་ཡང་དེ་བོ་ལ་བཤད་ད་ནོག། དེ་བོ་ངོ་ཐོག་ནང་པ་ཡིན་ནོག་ཞུ་ན་དེ་བོ་ངོ་ཐོག་ནང་པ་ཅིག་འགྱུར་ཏིག་མི་འདུག་བ་ཞུ། དག་ས་ང་དང་སངས་རྒྱས་ཀྱི་སྐུ་ནི་ནང་པ་ཡིན་ནང་ནང་པ་མེན་ནང་དེ་ནི་ང་དང་ནང་པ་མེན་མཁན་ནི་དེ་ནི་ང་དང་གྲོང་པ་ཚང་མའི་ནང་མ་ཚད་པའི་དག་ས་ཧིན་དུ་ཚང་མའི་ནང་ཁོ་གང་དེ་ནི་སངས་རྒྱས་སྐུ་བོར་ཡོང་འདུག། དང་དེ་རིང་ང་དང་ཕྱི་རྒྱལ་ལ་གར་ཆ་ན་ནང་པའི་སྐུ་བོར་སངས་རྒྱས་སྐུ་བོར་ཡོང་འདུག། དང་དེ་རིང་ང་དང་ཨིན་ཊར་ནེ་ཤ་ནལ་ལི་ཇ་ཇ་གོ་རོན་ཚང་མ་ལ་ན་སངས་རྒྱས་སྐུ་བོར་ཡོང་འདུག། ཅི་ཟེར་ན་སངས་རྒྱས་ཞུ་མཁན་པོ་ང་དང་འཛམ་བུ་གླིང་གི་ཀ་དེ་ནི་མ་ཞི་བདེ་པིས་སི་དེ་ནི་ང་དང་སིམ་བོ་ལིག་ཅིག་ཡིན་མཁན་པོ་བཞག་སེ་སངས་རྒྱས་སྐུ་བོར་འདུག་ག། དེ་སོང་པ་སང་ན་སངས་རྒྱས་ཀྱི་སྐུ་བོར་ཆ་གཅིག་པའི་ཀ་ན་ང་དང་ནང་པ་ཡིན་ནོག་ཟེར་རེ་ཞུ་ཉན་ཆ་མེད་ནོག་བ་ལེ། ལག་པ་ཕྲེང་ང་བཏགས་ཆ་གཅིག་པའི་ཀ་ན་ནང་པ་ཡིན་ཟེར་རེ་ཞུ་ཡ་ཞིག་མེད་ཀ་ནོག། ད་དེ་རིང་སང་ལོ་ལྔ་དྲུག་ཅིག་གི་སྔ་ལ་དེ་ནི་ང་དང་ཨི་ཕྲེང་ང་བཏགས་ཆ་ཚོ་ཕེ་ཤན་ཅིག་གྱུར་སོང་མིན་ན་ལེ། ཕྱི་རྒྱལ་ཡིན་འགྲོ་ཀ་རུང་ས་ང་ཏུ་ཞིག་ག་དེ་ནི་འཇར་མ་ནི་ཡ་ཡོད་པིན། ད་དེ་རིང་སང་ལོ་ཁ་ཅིག་གི་སྔ་ལ་ལེ། དེ་ནི་དེ་ནི་བུ་ཚ་བུ་མོ་ཆུང་ཆུང་ཚང་མས་དེ་ནི་ལག་པ་ཕྲེང་ང་བཏགས་སེ་དེ་ལོའི་ནང་མ་ན་ཕྲེང་ངའི་མར་ཀེ་ཊིང་མ་ཆེན་མོ་སོང་བ་ལེ། ཅི་ཟེར་ན་ཕྲེང་ང་བོ་ཁོ་རང་ཕེ་ཤན་གྱུར་སོང་སྟེ་ཡ་ལེ། སོང་པ་ཅིག་ཕྲེང་ང་བཏགས་ཆ་གཅིག་པའི་ཀ་ན་ང་དང་ནང་པ་ཡིན་མེན་ནི་ཁྱད་པར་བོའང་ཕེ་ཐུབ་ཆ་ཅིག་མེད་ཀ་ནོག། ད་དང་དེ་རིང་དེ་ནི་དར་ལྕོག་པོ་ནི་དང་དེ་རིང་མང་ང་ཕེ་ཤན་གྱུར་འདུག་བ་ལེ། ང་དང་འདི་ལ་དྭགས་ལ་ཡིན་འགྲོ་ཡིན་ན་ལྡི་ལི་ངོ་ལ་ང་དང་གར་རྒྱ་གར་རི་ས་སྐྱ་ཚང་མ་གཟིགས་སང་གར་ཚང་མའི་གི་རྒྱབ་བ་དར་ལྕོག་བཏགས་སེ་ཡོང་འདུག། མོ་ཊོར་སའི་ཀལ་ཚང་མའི་ག་དར་ལྕོག་བཏགས་སེ་ཡོང་འདུག། དེ་ནི་ག་རི་མདུན་པའི་ག་ཚང་མ་མ་ཎི་བོར་ཡོང་འདུག། ད་དེ་ཚང་མའང་དེ་ནི་ཡང་ཁོ་ཡང་ང་དང་རིག་གཞུང་པོ་ལ་ཐ་དད་ཟེར་ནང་འདྲ། ཡ་ཁོང་སེམས་སི་ནང་ཅིག་ཞི་བདེ་ཡོང་ཆ་སི་ཨ་ཟུག་ཅིག་རྟགས་ཤིག་ཚོར་རེ་ཡིན་ནང་འདྲ། ཅི་ན་མེན་ནང་དེ་ནི་དར་ལྕོག་བཏགས་མཁན་འདི་ཟུག་ཅིག་པའི་ག་ན་ང་དང་ནང་པ་ཡིན་ཟེར་ནང་དེ་ཡང་ཉན་ཆ་མི་འདུག། ང་དང་ཕྱི་རྒྱལ་ལི་གྲོང་པ་ངོ་ནི་ཡང་དར་ལྕོག་བཏགས་མཁན་མང་པོ་ཡོང་འདུག་ག་ལེ། ད་དེ་སྐྱོད་པ་སང་ན་དེ་ནི་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་དེ་ནི་ཅི་ག་ནས་ནོག་ཟེར་ན་དེ་ནི་དཀོན་མཆོག་གསུམ་ལ་དེ་ནི་སྐྱབས་སུ་ཆ་མཁན་པོ་ལ་དེ་ནི་ནང་པ། དཀོན་མཆོག་གསུམ་ལ་སྐྱབས་སུ་མ་ཆ་ན་དེ་ནི་དེ་བོ་ཕྱི་པ་ཡིན་མོལ་མཁན་པོ། ད་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་དེ་བོ་ནོག། ད་དེ་ན་ནང་ངེད་ཅག་ཡིན་ན་ཟུག་ག་མཁྱེན་རྒྱ་ཟབ་མོ་ཚང་མ་ལ་ཅང་ཞུ་དགོས་ཤེས་ཤིག་མེད་ཀ་ནོག། དེ་ནི་ང་དང་ཕྱག་དཔེ་གཟིགས་མཁན་ནི་དེ་ནི་ང་དང་གྲྭ་པ་ཡིན་འགྲོ་མི་སྐྱ་ཚང་མ་དེ་ཚང་མ་ཨི་སྐོར་ཚང་མ་མཁྱེན་ན་ནོག། ཡིན་ནང་ད་ཨི་ངའི་དྲི་བ་ལན་དྲི་བ་དྲི་མཁན་པོའང་དེ་ནི་ང་དང་ཕྲུ་གུ་རིགས་ཡིན་འགྲོ། ལན་པོའང་དེ་ནི་ཀའོ་ང་དང་དང་དེ་རིང་དེ་ནི་སེལ་མཁན་ནི་ཕྲུ་གུ་ལ་དྲང་མོ་མ་སྤེ་སྣང་མེད་ལ་བཞུགས་ཏེ་ང་དང་ནང་པ་ག་ཟུག་ཤེས་ཟེར་ནོག་ཟེར་དྲིས་ན་བཤད་རྒྱུ་མ་ན་ཡོང་བ་མི་འདུག་ག་ཞུ། དེ་སོང་པ་སང་ན་ད་ཕྱི་པ་ན་ནང་པ་གཉིས་ཀྱི་ཕ་རག་པོ་ཅི་ནོག་ཟེར་ཅིག་ཅིག་ཅིག་གི་དྲི་བ་བཏང་ན་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་ཆ་ན་ནང་པ་ཡིན་ནོག། དཀོན་མཆོག་གསུམ་ལ་སྐྱབས་སུ་མ་ཆ་ན་ཕྱི་པ་ཡིན་ནོག་ཟེར་མཁན་པོ་དེ་ནི་དེའོ་ལན་པོ་དེའོ་ནོག་ཤོད་ད་ཞུ། དེ་དྲི་བའི་ལན་པོ་ལ། ད་སྐྱབས་འགྲོ་ཟེར་མཁན་པོ་གི་དེ་ན་ཅི་ཚང་མས་དེ་ནི་ང་དང་རྩ་བ་ཙོགས་པོ་ཡིན་མི་འདུག་ག། ཁང་པའི་ཕོན་ཌེ་ཤན་ཙོགས་པོ་ལེ། ཁང་པའི་ཕོན་ཌེ་ཤན་པོ་མེད་ན་དེ་ནི་ཁང་པ་ཐོག་ཚད་གཉིས་གསུམ་བཞི་ལྔ་དྲུག་ཟེར་རེ་ག་རང་རྩིག་ཆ་ཞིག་མ་ན་མེད་ཀ་ནོག་བ་ལེ། ད་དེ་སྐྱོད་པ་སང་ན་དེ་ནི་དག་ས་ང་དང་ཆོས་ཟེར་ན་དེ་ཡོང་མོལ་དེ་ཡོང་ཅན། སྡོམ་པ་ཀུན་ལ་ཡོད་མོད་ཀྱི། སྐྱབས་སུ་མ་སོང་བ་ལ་མེད་མོལ་ཏེ། སྐྱབས་འགྲོ་མེད་ན་དེ་ནི་ང་དང་མ་ན་ནང་པའི་གྲལ་ལ་ཚུད་ཅུ། སྐྱབས་འགྲོ་མེད་ན་ནང་པ་ཁོ་རང་འགྱུར་ཡ་མི་ནོག། དེ་སོང་པ་སང་ན་ང་དང་དག་ས་གོ་མ་ཅི་སྡོམ་པ་ད་དཔེར་ན་ང་དང་སྡོམ་པ་ཞུ་ན་མཉམ་པོ་ང་དང་ཨང་རེ་སི་ན་དེ་ལ་སྡོམ་པ་ལ་ཝའོ་ཞུ་རུ་ག་ལེ། ད་སྡོམ་པ་ལ་དེ་ནི་ང་དང་དགེ་ཚུལ་དགེ་སློང་གི་སྡོམ་པ་ཞུ་བྱ་ཞིག་ཡོད་ཀ་ནོག། དེ་ན་ཙོགས་ལ་ང་དང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བྱ་ཞིག་ཡོང་འདུག་ག་ལེ། ད་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ་ཞུས་ཏེ་དེ་ནི་ང་དང་ཆོས་ཟེར་ན་སྡོམ་པ་གསུམ་ཡོད་ཀྱག་ད་ལེ། ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ་ཞུ་སེ་ཕྱི་ནང་གསང་བ་གསུམ་སྡོམ་པ་གསུམ་ཀྱང་ང་དང་ཨ་ལེ་ནང་པའི་ཆོས་ཟེར་ན། ད་ཕྱི་སོ་སོ་ཐར་པའི་སྡོམ་པ་ཞུ་ཅེས་སི་ཕི་ཡང་རྩ་བ་ཁེ་ཏེ་ན་ང་དང་སྐྱབས་འགྲོ་དགོས་འདུག་ག། སྐྱབས་འགྲོ་མེད་ན་དེ་ནི་སོ་སོ་ཐར་པའི་སྡོམ་པའང་དེ་ནི་ང་དང་ཐོབ་མི་འདུག་ག་ཞུ། སོང་པ་སང་ན་སོ་སོ་སྐྱབས་འགྲོ་མེད་ན་སོ་སོ་ཐར་པའི་སྡོམ་པ་མི་ཐོབ་ཅེས། སོ་སོ་ཐར་པའི་སྡོམ་པ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་མི་ཐོབ་ཅེས། བྱང་ཆུབ་སེམས་དཔའི་སྡོམ་པ་མེད་ན་གསང་སྔགས་ཀྱི་སྡོམ་པ་མི་ཐོབ་ཅེས། སོང་པ་ཅིག་སྡོམ་པ་ང་དང་ཁང་པ་ཐོག་ཚད་ལྔ་པ་བོ་ཐོག་ཚད་བཞི་པ་ལ་བརྟེན། ཐོག་ཚད་བཞི་པ་བོ་ཐོག་ཚད་གསུམ་པ་ལ་བརྟེན། ཐོག་ཚད་གསུམ་པ་བོ་ཐོག་ཚད་གཉིས་པ་ལ་བརྟེན། ཐོག་ཚད་དང་པོ་བོ་གྷ་རའུན་ཌི་ཕ་ལོར་བོ་ལ་བརྟེན་ཏེ་ཡོད་མཁན་ཙོགས་ལ། དེ་ནི་སྡོམ་པ་ལྟག་ག་ལྟག་ག་ལྟག་མ་སྡོམ་པ་ཚང་མ་ཡོག་མ་ཡོག་མ་ངོ་ལ་བརྟེན་ནས་བརྟེན་ནས་ཅིག་དང་དེ་ནི་ཚང་མ་སང་དེ་རིང་ང་དང་ཡི་ཁང་པའི་ཕའུན་ཌེ་ཤན་ཙོགས་པོ་ཁེ་ཏེ་ན་ང་དང་སྐྱབས་འགྲོ་བ་ཐུག་འདུག་ག་ཞུ། དེ་སྐྱོད་པ་སང་ན་སྐྱབས་འགྲོའི་སྡོམ་པ་ཟེར་མཁན་པོ་ཁེ་ཏེ་ན་མ་ཁག་ཅན་ཅིག་ནོག། ད་དེ་སྐྱོད་པ་སང་ན་ང་དང་སྐྱབས་འགྲོའི་སྡོམ་པ་ཞུ་ན། དེ་ནི་སྐྱབས་འགྲོའི་སྡོམ་པ་ཞུ་མཁན་ཞུས་ཏེ་དེ་ནི་ང་དང་དེ་སྡོམ་པ་བོ་སྲུང་ན་དེ་ནི་དེ་བོ་ལ་ཅི་ཞུ་ནོག་ཟེར་ན་སྐྱབས་གསུམ་འཛིན་པའི་དགེ་བསྙེན་ཞུ་རུ་བ་ང་དང་། ད་ང་དང་དགེ་བསྙེན་ལ་མང་པོ་ཡོང་འདུག་ག། རིགས་མ་ན་མང་པོ་ཡོང་ཅན། སྐྱབས་གསུམ་འཛིན་པའི་དགེ་བསྙེན། དེ་ནས་སྣ་གཅིག་སྤྱོད་པའི་དགེ་བསྙེན། སྟེང་ཁར་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན། ཚངས་སྤྱོད་དགེ་བསྙེན། སྒོ་མེའི་དགེ་བསྙེན་ཞུ་ཅིག་དང་དེ་ནས་དགེ་བསྙེན་མ་ན་མང་པོ་ཀྱག། ད་དེ་ཚང་མ་ཌི་ཊེལ་ནང་ང་མི་ཆ་ལེ། ང་དང་ཡང་དུས་མ་ན་མང་པོ་ཅིག་མེད་པ་ནོག། དེ་སྐྱོད་པ་སང་ན། དཀོན་མཆོག་གསུམ་མ་དེ་ནས་ང་དང་སྐྱབས་འགྲོ་བཅོ་ན་ནི་དེ་བོ་ལ་ང་དང་སྐྱབས་གསུམ་འཛིན་པའི་དགེ་བསྙེན་ཞུ་ནོག། ད་ང་དང་ནང་པའི་དཀོན་མཆོག་གསུམ་མའི་སྟེང་ནས་སྐྱབས་འགྲོ་ཡོད་ན་དེ་ནི་དེ་བོ་ལ་ང་དང་ནང་པའི་གྲལ་ལ་ཚུད་དེ་ནོག། ད་དེ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བོ་ག་ན་ཐོབ་པ་ནོག་ཟེར་ན་དེ་ནི་ང་དང་ཅིག་ད་ཅིག་རྒྱལ་བ་རིན་པོ་ཆེ་ཡིན་འགྲོ་ཡ། དེ་མིན་པ་ང་དང་ཅིག་ལ་དྭགས་སྔོན་ལ་ང་དང་ཆོས་བརྒྱུད་ཆེན་པོ་བཞི་དེ་ནི་བླ་མ་ཆེན་མོ། ད་ཅིག་ང་དང་འབྲི་གུང་སྐྱབས་མགོན་ཡིན་འགྲོ་ཡ། ང་དང་ས་སྐྱ་གོང་མ་ཡིན་འགྲོ། ད་དེ་ན་ཚོ་ལ་རྒྱལ་དབང་འབྲུག་པ་ཡིན་འགྲོ། དེ་ནི་བླ་ཆེན་མང་པོ་ང་དང་སྐྱོན་བཞུགས་ས་ནོག། དེ་ནི་ནམ་སྐྱོད་ཙ་ན་བཀའ་དབང་བཀའ་ཆོས་སལ་ནོག། ནམ་བཀའ་དབང་བཀའ་ཆོས་སལ་ཙ་ན་དེ་ནི་སྐྱབས་འགྲོ། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འོན་སལ་ལ་མཛད་འདུག་ག་མང་ཆེ། དེ་སོང་པ་སང་ན་དེ་ནི་སྐྱབས་འགྲོ་བོ་ཁེ་ཏེ་ན་ང་དང་བླ་མ་ཞིག་གི་དྲུང་ན་ཞུས་ཏེ་དེ་ནི་ང་དང་སྐྱབས་འགྲོའི་སྡོམ་པ་ཐོབ་པ་ནོག། ད་ཁོ་ཁོ་རང་དེ་ཡང་སྡོམ་པ་ཞུ་བྱ་སི་ཚིར་ཁ་ཁོ་རང་དེ་ནི་སོ་སོ་རིག་ཡོད་དེ་ནོག། ད་དེ་སྐྱོད་པ་སང་ན་དེ་ནི་དཀོན་མཆོག་གསུམ་ལ་དེ་ནི་སྐྱབས་འགྲོ་ཞུ་བྱ་པོ། ཁང་པའི་ནང་ང་བཞུགས་བྱ་སི་དེ་ནི་ང་དང་ཡི་ཨ་ཟུག་ཙོགས་པོ་རྒྱ་སྒོ་ཙོགས་པོ་ཡིན་མོལ་འདུག་ག་ལེ། ད་ང་དང་གོ་མ་ཁང་པའི་ནང་ང་ཆ་ཙ་ན་རྒྱ་སྒོའི་ཀ་ན་ང་དང་ནང་ཁུག་ག་བཞུགས་སེ་ཆ་དགོས་ས་ནོག། དེ་ནི་རྒྱ་སྒོའི་ཀ་ན་བཞུགས་སེ་དེ་ནི་ནང་ཁུག་ག་ང་དང་ཚིར་ཚིར་ལ་ཅི་ཡོད་མཁན་ཚང་མ་མཐོང་ང་ནོག། ཐོབ་པ་ནོག་མེད་ནི་རྒྱ་སྒོའི་ཀ་ན་ང་དང་བཞུགས་མ་བཞུགས་ན་ཅང་པ་ཏ་ཆ་མེད་ནོག་ག་ལེ། འོ་ད་དེ་ན་ཙོགས་ལ་དཀོན་མཆོག་གསུམ་ལ་དེ་ནི་སྐྱབས་འགྲོ་བོ་ཁེ་ཏེ་ན་ང་དང་ཡི་གེ་ཊི་ཙོགས་པོ་ད་ང་དང་རྒྱ་སྒོ་ཙོགས་པོ་ཡིན་མོལ་འདུག་ག། འོ་ད་དེ་བོ་ང་དང་དེ་ཟུག་ཞིག་ནོག་ག་ལེ། ད་སྐྱོད་པ་སང་ན་ང་དང་དཀོན་མཆོག་གསུམ་ལ་དེ་ནས་ང་དང་སྐྱབས་འགྲོ་ཞུ་ནོག་པ་ལེ། ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞུ་ན་མཉམ་པོ་ད་སྐྱབས་འགྲོ་ཞུ་ན་ཅི་ཞུ་ནོག་ཟེར་ན་ང་དང་སྐྱབས། སྐྱབས་ཟེར་ན་ང་དང་ད་ང་དང་འཇིགས་པ་ཞིག་ཡོད་ན་ད་དེ་འཇིགས་པ་ལ་དེ་ནས་ང་དང་སྐྱབས་ཆས་པོ་ལ་དེ་ནས་སྐྱབས་ཞུ་རུ་བ། ད་ང་དང་ཚིགས་པོ་ཞུ་ན་སྐྱབས་ཟེར་ན་ད་ང་དང་ཅི་ཞུ་ནོག། ད་ང་དང་རང་ཅི་སྡུག་བསྔལ་རིགས་ཡོད་འགྲོ། གཟེར་མོ་རིགས་ཡོད་འགྲོ། དཔེར་ན་ང་དང་དེ་ཁོ་ཞིག་ན་ང་དང་རི་ཟུར་ཅིག་ན་ང་དང་བུ་ཆ་ཆ་ཤོད་ན་ད་དེ་ཀ་ན་ང་དང་སྐྱོབ་ཆས་པོ་ལ་སྐྱབས་ཞུ་ནོག་པ་ལེ། ད་དེ་སོང་པ་སང་ན་ང་དང་ཚང་མ་དེ་ནས་འཁོར་བའི་སྡུག་བསྔལ་ཡིན་ནའང་དེ་ནས་འཁོར་བའི་ནང་ད་ཅིག་སྡུག་བསྔལ་མྱོང་མཁན་ཅིག་ཡོད་པ་སང་ན་ད་དེ་འཁོར་བའི་སྡུག་བསྔལ་བའི་ཀ་ན་དེ་ནས་ང་དང་སྐྱབས་ཆ་ཞིག་ཕི་ཡ་དེ་ནས་ང་དང་སངས་རྒྱས་དཀོན་མཆོག་ཀའོ་ང་དང་གཟེར་མོ་ཞིག་ཡོང་ན་དེ་ནས་གཟེར་མོ་ལ་སྐྱོབ་མཁན་པོ་སུ་ནོག་ཟེར་ན། ཌོག་ཊར་གུན་ནི་ནོག། ཨམ་ཆི་མཁས་པ་ནོག། མདང་དེ་རིང་ང་དང་ཀོ་ཝིཌ་19ནི་བཞག་སྟེ་འཛམ་བུ་གླིང་ཀ་རུང་ས་ཀྲུ་ག་རེ་ཚང་མའི་ནང་ང་དང་གཟེར་མོ་མི་འདྲ་མི་འདྲ་ནོག། ད་དེ་གཟེར་མོའི་ཀ་ན་སྐྱོབ་མཁན་པོ་སུ་ནོག་ཟེར་ན་ཨམ་ཆི་གུན་ནི་ནོག་ལེ། སོང་པ་སང་ན་གཟེར་མོའི་ཀ་ན་སྐྱོབ་མཁན་པོ་ཨམ་ཆི་ཡིན་མཁན་ཙོགས་ལ་དེ་ནི་ད་ང་དང་ཙམ་ཅིག་དེ་ནི་འཁོར་བའི་ནང་སྡུག་བསྔལ་ཡོད། ཙམ་ཅིག་དེ་ནི་ང་དང་དཀའ་ངལ་བར་དོ་རེ་ཡོད། དེ་ནི་དེ་སྡུག་བསྔལ་ཚང་མའི་ཀ་ན་དེ་ནི་ང་དང་སྐྱོབ་ཆ་སི་ད་ཅི་ཞུ་ནོག་ང་དང་ཁག་སྣོན་ཞུ་ནང་འདྲ་དེ་སྡུག་བསྔལ་ཙོགས་པའི་ཀ་ན་དེ་ནི་ང་དང་ཅི་ཞུ་ནོག་ད། དེ་སྡུག་བསྔལ་བའི་ཀ་ན་དེ་ནི་ང་དང་ཐར་ཆ་སི་ཕི་ཡ་དེ་ནི་སངས་རྒྱས་པོ་དེ་ནི་ང་དེ་སྐྱབས་ཟེར་ནོག་མོལ་ཏེ་ནོག། དེ་ལ་སྐྱབས་ཞུ་རུ་བ། ད་འགྲོ་ཟེར་ན་ང་དང་ཆ་མཁན་ཙོགས་ལ་བཅོལ་ཆ་ལ། དཔེར་ན་ང་དང་གཟེར་མོ་ཡོང་ཙ་ན་ཨམ་ཆི་ཀ་སོང་སྟེ་དེ་ནི་ང་ཅི་སྨན་ཅིག་སལ་ལ་ཙ་ན་ང་ཨི་ཟུག་གཟེར་མོ་རག་ད་མ་ན་མགོ་བ་གཟེར་མོ་རག་ཅེས་ཟེར་རེ་ང་དང་ཨམ་ཆི་ཀ་བཅོལ་ལ་ནོག་བ་ལེ། ད་དེ་ན་ཙོགས་ལ་དེ་ནི་ང་དང་སངས་རྒྱས་པོ་ད་ཅིག་ཨམ་ཆི་མཁས་པ་ཙོགས་ཤིག་ཡིན་པ་སང་ན་དེ་ནི་སངས་རྒྱས་ལ་ང་དང་སྐྱབས་བཅོལ་བ་སང་ན་འགྲོ་ཟེར་ན་དེ་བཅོལ་ཆ་ལ་ཞུས་ཟེར་ནོག། དེ་སོང་པ་སང་ན་སྐྱབས་འགྲོ་ཟེར་ན་དེ་ནི་ང་དང་རང་སྡུག་བསྔལ་དང་འཇིགས་པ་དང་དེ་ཚང་མ་ལ་དེ་ནི་ང་དང་ཐར་ཆ་སི་ཕི་ཡ་དེ་ནི་དཀོན་མཆོག་གསུམ་མ་དེ་ནི་ང་དང་སྐྱབས་བཅོལ་བ་སང་ན་དེ་ལ་སྐྱབས་འགྲོ་ཞུ་རུ་བ། ད་དེ་སྐྱབས་འགྲོའི་ཡུལ་ཞུ་ནོག། ང་དང་སྐྱབས་འགྲོའི་ཡུལ། ཨང་རེ་སི་ཀ་དེ་ལ་སྐྱབས་འགྲོའི་ཨོབ་ཇེཀ་པོ་ལ་ཡུལ་ཞུ་ནོག་བ། ད་སྐྱབས་འགྲོའི་ཡུལ་པོ་ཅི་ནོག་ཟེར་ན་མཉམ་པོ་ཡིན་ན་ཟོ་ང་དང་འཇིག་རྟེན་པའི་སྐྱབས་འགྲོ་མ་ན་མང་པོ་ཡོད་ཀ་ནོག་ད། དག་ས་ང་དང་ཅིག་གི་རྒྱ་གར་ཀུན་ལ་ཆུ་བ་སྐྱབས་བཅོལ་ཅེས། མེ་ཡ་སྐྱབས་བཅོལ་ཅེས། ཤིང་གི་ལྷ་ལ་སྐྱབས་བཅོལ་ཅེས། དག་ས་ང་དང་རྒྱ་གར་རི་རིག་གཞུང་ཀུན་ནི་ན་ཧིན་དུ་ཀུན་ནི་ན་མ་མང་པོ་ཡོང་འདུག་ག། ཤིང་ག་རེ་ཡོད་ན་ཤིང་ཀུན་ལ་ང་དང་ཡིན་ན་ཟུག་ཡོད་ད་ནོག། མེ་ལྷ་ཆུའི་ལྷ་ཤིང་གི་ལྷ་ཟེར་ལྷ་མ་ན་མང་པོ་ཡོད་དེ་འདུག་ག། ང་དེ་ལ་སོང་ལའང་སྔ་མ་ང་དང་སྐྱབས་བཅོལ་ཅེས་ཟེར་ཀར་ཡོད་ད་ནོག། ཡིན་ནའང་དེ་ཚང་མས་ཁེ་ཏེ་ན་ང་དང་བདེན་པ་ང་དང་དེ་ཚང་མས་འཁོར་བའི་སྡུག་བསྔལ་ལས་དེ་ནི་ང་དང་འཇིགས་པ་ཚང་མས་ཀ་ན་ང་དང་སྐྱབས་ཐུབ་པ་ནོག་བ་ཟེར་ན་དེ་ནི་དེ་བོ་སྐྱབས་ཐུབ་ཅེས་སུ་མ་དཀགས་པོ་ནོག་བ་ཅིག། ད་དེ་ཙོགས་སེ་དེ་ནི་ང་དང་འཇིགས་པ་དང་སྡུག་བསྔལ་ཚང་མ་ལ་དེ་ནི་སྐྱོབ་ཐུབ་ཅེས་སི་ཕི་ཡ་དེ་ནི་སྐྱབས་མཁན་ཁོ་རང་བོ་དེ་ནི་འཇིགས་པའི་ཀ་ན་ཐར་མཁན་ཅིག་དགོས་ཟེར་ནོག་བ་ལེ། ད་དེ་ལ་ང་དང་ཆོས་ཟེར་ན་དཔེ་ཡོང་འདུག་ག་ལེ། དེ་གསུངས་སོང་འདུག། རང་ཐར་པའི་སྐམ་སར་མ་ཕྱིན་པར། མི་གཞན་གྱི་འདྲེན་སྟོན་བྱེད་པ་དེ། དེ་གཉིས་ཀྱང་ཅུང་ཟད་ཆ་མ་མཐུན། དཔེ་ཆུ་སྐྱེར་མི་ལ་མི་འཇུ་འདྲ་མོལ་མཁན་ཅིག་ཡོང་ཟེར་དོན་དག་ཟུག་དཔེ་ག་ལེ། དོན་དག་པོ་ཅི་ནོག་ཟེར་ན་རང་གོ་མ་ཐར་པ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ། དེ་ནི་མི་གཞན་མ་དེ་ནི་ང་དང་སྐྱོབ་ཡིན་མི་གཞན་མ་སྐྱོབ་ཡིན་ཟེར་ན་དེ་ཡོད་མ་ན་འགྲིག་ཆ་ཞིག་མེད་ནོག་མོལ་དང་། རང་ཐར་པའི་སྐམ་སར་མ་ཕྱིན་པར་མི་གཞན་གྱི་འདྲེན་སྟོན་བྱེད་པ་དེ། ད་མི་གཞན་མ་འདྲེན་ཅེས་མི་གཞན་པ་སྐྱོབ་ཅེས་ཟུག་གི་དེ་ནི་ལས་པོ་བཅོས་ན་དེ་ནི་དེ་ཡོད་འགྲིག་ག་མེད་ནོག་མོལ་དེ་ནོག། ད་དེ་ཡོད་ཅི་ནོག་ཟེར་ན་མཉམ་པོ་རང་ཐར་པའི་སྐམ་སར་མི་གཞན་གྱི་འདྲེན་སྟོན་དེ་གཉིས་ཀྱང་ཅུང་ཟད་ཆ་མ་མཐུན། དཔེ་ཆུ་སྐྱེར་མི་ལ་མི་འཇུ་འདྲ། མི་གཅིག་གཅིག་དེ་ནི་ང་དང་མི་གཉིས་ང་དང་ཆུ་ཁྱེར་ན། དེ་ནས་ཆུའི་ཀ་ན་སྐྱོབ་ཅེས་སི་ཕི་ཡ་དེ་ནས་གཅིག་པོ་ན་གཅིག་པོ་ང་དང་ལག་པ་འཐམས་ན་དེ་ནས་ཆུའི་ཀ་ན་ཐར་ཐུབ་ཅེས་ཞིག་ཡོད་ཀ་ནོག་ཟེར་ན། གཉིས་ཀ་ཆུ་ཁྱེར་མཁན་ཅིག་སོང་པ་སང་ན་དེ་ཆུའི་ཀ་ན་ང་དང་ཐར་ཐུབ་ཅེས་ཞིག་མེད་ཀ་ནོག་ལེ། ད་མི་གཅིག་གཅིག་ཆུ་ཁྱེར་ན་ད་ཆུའི་ཀ་ན་ཟུག་ང་དང་སྐྱོབ་དགོས་ན་མི་གཞན་མའི་གི་ཕི་ལོག་པོ་ན་ཆུའི་མཐའ་མ་འདུག་མཁན་ནི་ས་སྐམ་ས་ཡོད་འདུག་མཁན་ཅིག་གི་ཐག་པ་འཕང་འགྲོ་ཡ་ལག་པ་ན་ཟུམ་མེ་འགྲོ་ཡ་མེད་ན་དེ་ནི་ང་དང་ཅིག་ཤིང་ཅིག་བཏང་སེ་ཟུམ་མེ་འགྲོ་ཟུག་ཞིག་ཟུམ་ཅེས་ཞིག་མེད་ནས་གཉིས་ཀ་ཆུ་ཁྱེར་མཁན་ཅིག་གི་གཅིག་པོ་ན་གཅིག་པོ་ལ་ང་དང་འཐམས་སེ་འདུག་ན། སྐྱོབ་ཐུབ་ཅེས་ཞིག་མེད་པ་ནོག་ལེ། དེ་ན་ཙོགས་ལ་སྐྱབས་སུ་ཆ་སའི་ཡུལ་པོ་ཁོ་རང་རང་དེ་ནི་ང་དང་སྡུག་བསྔལ་དང་འཇིགས་པའི་ཀ་ན་དེ་ནི་ང་དང་ཐར་མཁན་ཅིག་དགོས་ཟེར་དེ་བོ་མོལ་འདུག་ག་ཅུ། འོ་ད་དེ་བོ་ཁེ་དེ་ན་ང་དང་སྐྱབས་སུ་འགྲོ་བའི་ཡུལ་པོ་དེ་ནི་འོ་སུ་ཞིག་དགོས་ཟེར་ནོག། ད་དེ་སོང་པ་སང་ན་དེ་ནི་སྐྱབས་འགྲོའི་ཡུལ་ལ་ང་དེ་ནང་པ་སངས་རྒྱས་པའི་དེ་ནི་ད་བདེན་པ་ངོ་ཐོག་དེ་ནི་ང་དང་སྐྱབས་འགྲོའི་ཡུལ་པོ་ལ་དེ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཞུས་ཏེ་དེ་ནི་དཀོན་མཆོག་གསུམ་ཡོད་དེ་ནོག་ལེ། ད་ཡིན་ན་ཟུག་གི་དག་ས་ང་དང་འཇིག་རྟེན་པའི་ང་དང་ཤིང་ལ་ཆུ་ལ་ང་དང་སང་དག་ས་ཞིང་རྔོ་ཙ་ན་ཡིན་འགྲོ་ཡ་ཅི་ལ་ཞིག་ཅོ་ཙ་ན་ང་དང་ཡིན་ན་ཟུག་གི་ས་ཆུ་མེ་རླུང་ཀུན་ལ་ང་དང་ཅི་དང་མཆོད་གསོལ་ཆ་རེ་ཡོང་ཡོང་ང་ནོག། དེ་ལྷ་ཀླུ་གཞི་བདག་ཟེར་རེ་མེད་པ་མ་ནོག། དེ་ཡོང་ཡོད་ཀ་ནོག། ཡིན་ནའང་དེ་ཚང་མ་མཐར་ཐུག་གི་དེ་ནི་ང་དང་སྡུག་བསྔལ་ཚང་མ་ལ་སྐྱོབ་ཅེས་སི་སྐྱབས་སུ་འགྲོ་བའི་ཡུལ་པོ་ཡིན་ནོག་ཟེར་ན་དེ་བོ་མེན་ནོག་ཅུ། ཁོ་རང་ཁོ་རང་དག་ས་ང་དང་རྒྱལ་སྲས་ལག་ལེན་ནི་ནང་དེ་ཡོད་མི་ཟེར་འདུག་ག། སྐྱབས་འགྲོའི་སྐབས་ལ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། མོལ་ཏེ་དེ་ནས་སྐྱབས་འགྲོ་སྐྱབས་སུ་ཆ་སའི་ཡུལ་པོ་ཁོ་རང་འཁོར་བའི་སྡུག་བསྔལ་ལ་ན་མ་ཐར་མཁན་ཅིག་དགོས་འདུག་ག། མི་གཅིག་གཅིག་ཁོ་རང་ཇེལ་ལི་ནང་ཡོད་ན་ཡང་ཁོ་རང་ཇེལ་ལི་ཡོད་མཁན་ཅིག་གིས་མི་གཞན་མ་ཇེལ་ལི་ནང་སྐྱབས་ཐུབ་པ་མེན་ནོག་ལེ། འོ་དེ་ཙོགས་ལ་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། ད་འཁོར་བའི་ནང་ཐར་ཅེས་སི་ཕི་ཡ། དེ་ནི་ང་དང་འཇིག་རྟེན་ལས་འདས་པའི་དེ་ནི་ང་དང་ཅིག་ད་སངས་རྒྱས་སུ་གཟུགས་ཤིག་དགོས་ཤེས་སུ་མ་ཁག་ཅན་ཅིག་ནོག་ཅུ། དེ་སོང་པ་སང་ན་ད་དོན་དག་པོ་ང་དང་དཀོན་མཆོག་གསུམ་པོ་གི་དེ་ན་དག་ས་དཔེ་བོར་བཏང་ན་དེ་ནི་སངས་རྒྱས་པོ་ང་དང་ཌོག་ཊར་མཁས་པ་ཙོགས་ཤིག་ཡིན་ནོག། དེ་ནི་སངས་རྒྱས་སི་ཆོས་པོ་དེ་ནི་ང་དང་སྨན་ཙོགས་ཤིག་ཡིན་ནོག། དེ་ནི་དགེ་འདུན་པོ་གི་དེ་ན་ང་དང་གྲོགས་ཙོགས་པོ་ཀའོ་ང་དང་རང་ནད་པ་ཞིག་བཅོས་ས་ལེ། རང་ནད་པ་ཞིག་ཡོང་ན་ཨམ་ཆི་ག་ཆ་ནོག། ཨམ་ཆི་སྨན་བཏང་ནོག། སྨན་བཏང་ཙ་ན་དེ་ནི་སྨན་གཅིག་པུ་ཟོས་སེ་ཕན་ནོག། དེ་ནི་རང་ཡ་ཏོ་ཅོ་ཁན་ནི་དེ་ནི་ནར་སི་ངོ་ནི་ཨི་ཡུ་ཟ་གོ་སོ་ནོག། ཨ་ཟ་གོ་སོ་ནོག། ཨི་ཟུག་ཨ་ཟུག་ཅོས་སེ་རེ་ང་དང་ཨམ་ཆིས་མོལ་ཁན་པའི་ཀ་ཡང་ཙ་པིག་གསལ་པོ་ཅོས་སེ་ནར་སི་ངོ་ནི་དེ་བོ་ཤད་འདུག་ག། ང་དང་ཨམ་ཆི་ཡ་དུས་མང་པོ་མེད་ཀ་ནོག། ཞིབ་རེ་རེ་བཞིན་དུ་གསལ་པོ་ཅོས་སེ་ཤད་ཆ་ལ་སོང་པ་སང་ན་དེ་ནི་ནར་སི་ངོ་ནི་ང་དང་ཡང་ཡ་ཏོ་ཅོས་སེ་ཚང་མ་ཤད་ནོག། འོ་ད་དེ་ན་ཙོགས་ལ་སངས་རྒྱས་པོ་ཨམ་ཆི་ཙོགས་ཤིག། སངས་རྒྱས་སི་ཆོས་པོ་སྨན་ཙོགས་པོ། དེ་ནི་ང་དང་ཡ་ཏོ་ཅོ་ཁན་པོ་དགེ་འདུན་དཀོན་མཆོག་ཙོགས་ཤིག། འོ་ཟུག་པ་དེ་ནི་ང་དང་དེ་ཡོད་ནོག་ག་ལེ། སངས་རྒྱས་ཆོས་དགེ་འདུན་ཞུ་ཁན་པོ་དེ་ནི་དཀོན་མཆོག་གསུམ་པོ་ཟུག་ཤིག་ནོག། ད་དེ་སྐྱོད་པ་སང་ན་དེ་ནི་དཀོན་མཆོག་ཟེར་ཅི་ཕི་ཡ་ཟེར་ནོག་ཟེར་ན་དཀོན་མཆོག་ཟེར་ཁན་པོ་ཨ་ལེ་ང་དང་དཀོན་མཆོག་ཟེར་ནོག་པ། ད་ང་དང་ཡི་ཆོས་ཟེར་ན་དེ་ནི་དཀོན་མཆོག་ཟེར་ཁན་པོ་ན་ཡང་ཕྱི་པའི་ཆོས་ངོ་ནི་ནང་དེ་ནི་དཀོན་མཆོག་ཟེར་ང་དང་དག་ས་གོཌ་ཟེར་མི་འདུག་ག། དེ་ཡིན་ཟེར་པ་སོ་སོ་ནོག་ག་ལེ། དག་ས་ཀ་བོ་ང་དང་ཡེ་ཤུ་མ་ཤི་ཀ་པ་ངོ་ནི་ཟེར་ནི་གོཌ་ཟེར་འདུག་ག་ལེ། ཁོང་སང་དཀོན་མཆོག་ཟེར་འདུག་པ། དེ་དཀོན་མཆོག་གི་བཤད་སྟངས་པོ་ན་ང་དེའི་ཆོས་ཟེར་ན་བཤད་ཁན་ནི་དཀོན་མཆོག་ཡིན་ཟེར་པ་སོ་སོ་ནོག་ག་ལེ། ད་ཁོང་ནི་བཤད་ཁན་ནི་དེ་ནི་དཀོན་མཆོག་པོ་ཅི་ནོག་ཟེར་ན་མཉམ་པོ་ད་འཛམ་བུ་གླིང་ཚང་མ་དེ་ནི་ཅོ་ཁན་པོ་དེ་ནི་དཀོན་མཆོག་གི་ཆོས་ཟེར་ནོག། དག་ས་ཡེ་ཤུ་མ་ཤི་ཀ་པ་ངོ་ནི་ཁོ་རང་ངོ་ནི་ལོ་རྒྱུས་ངོ་ན་དེ་ཟུག་ཡོང་འདུག་ག། ཞག་དྲུག་གི་ནང་དེ་ནི་འཇིག་རྟེན་ཚང་མ་བཅོས་ཏེ་གཟའ་ཉི་མའི་ཞག་ག་དེ་ནི་དཀོན་མཆོག་ཙ་པིག་ད་ཁུངས་དེ་བདེན་པ་ངོ་ཐོག་ཅིག་ན་མེན་ཚོར་ཆ་སི་སྤེ་ར་ནོག། དེ་ནི་ཞག་བདུན་པའི་ཞག་ག་དེ་ནི་དཀོན་མཆོག་ངལ་གསོ་ཡོད་ཀ་ནོག། དེ་ཕི་ཡ་གཟའ་ཉི་མ་ང་ད་ཆུ་ཊི་ཡོང་ས་ལོག་ཟེར་ཁན་ནི་དེ་ཟུག་རི་ཡང་བཤད་རྒྱུ་རི་ཡོང་འདུག་ག། ད་ཅི་ནང་མེན་ནང་ང་དང་ཕྱི་པའི་ཆོས་ངོ་ནི་ན་དེ་ནི་ ཨི་འཛམ་བུ་གླིང་པོ་ཚང་མ་ཅོ་མཁན་པོ་ཁེ་ཏེ་ན་ད་དཀོན་མཆོག་ཅིག་ཡོད་ཀ་ནོག་ཟེར་མཁན་པོ་དེ་ནི་ཕི་པའི་ཆོས་ཚང་མ་ན་དེ་ཡོད་དེ་ནོག་བ། ད་ང་ཏི་ནང་པའི་ཆོས་ཟེར་ན་དེ་ནི་སངས་རྒྱས་དཀོན་མཆོག་ཟེར་ན་མཉམ་པོ་སངས་རྒྱས་དཀོན་མཆོག་ཟེར་མཁན་པོ་འཛམ་བུ་གླིང་ཅོ་མཁན་ཅིག་གི་མ་ན་ཐེ་ན་མེ་ཐེ་མེ་ནོག་ལེ། སངས་རྒྱས་དཀོན་མཆོག་ཟེར་མཁན་པོ་ཁོ་རང་སངས་རྒྱས་ཁོ་རང་ང་ཏང་གོ་མ་ང་ཏང་སོགས་སོ་སོ་སྐྱེ་བོ་འཇིག་རྟེན་པ་ཡིན་ཀ་ནོག་ལེ། ང་ཏང་གོ་མ་མི་གཅིག་གཅིག་ཌོག་ཊར་ག་ཟུག་ག་གྱུར་ཀ་ནོག་ཟེར་ན་ཁོ་ཨ་མའི་ཁོག་པའི་ནང་སྐྱེས་པ་ན་ཕན་ལ་དེ་ནི་ཁོ་ཌོག་ཊར་གྱུར་ཀ་ནོག་བ་ཟེར་ན་ཌོག་ཊར་མ་གྱུར་ཀ་ནོག་བ་ལེ། སུ་ཀུལ་ལ་སོང་སྟེ་སིལ་ཏེ་ཀོ་ལེཇ་སོང་སྟེ་ཡུ་ནི་ཝར་སི་ཊི་སོང་སྟེ་དེ་ནས་དེ་དམིགས་བསལ་ལས་ང་ཏང་མེ་ཌི་ཀལ་ངོ་ནས་ན་སྦྱངས་ཏེ་PhD ཕ་ལན་རིང་མོ་བཅོས་ཏེ་དེ་ནས་ཌོག་ཊར་མཁས་པ་གྱུར་ཀ་ནོག་མེ་ནས་རྐྱང་ཟེར་ན་ཨ་མའི་ཁོག་པའི་ནང་སྐྱེས་ཟེར་ན་ཁོ་ཌོག་ཊར་མ་གྱུར་ཀ་ནོག་བ་ལེ། དེ་ན་ཙོགས་ལ་སངས་རྒྱས་དཀོན་མཆོག་ཞུ་མཁན་པོ་ང་ཏི་སངས་རྒྱས་པོ་ཧེ་ལེ། དེ་ནས་ཁོང་རང་སང་དེ་ནས་ང་ཏང་དག་སེ་ང་ཏང་ཙོགས་ཡིན་ཀ་ནོག་དེ་ནས་ཁོང་སང་དེ་ནས་ལམ་སྦྱངས་སེ་བརྩོན་འགྲུས་བཅོས་ཏེ་དེ་ནས་ཉམས་ལེན་མཛད་དེ་ཕར་ཕྱིན་དྲུག་གི་ལག་ལེན་མཛད་དེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་དེ་ནས་འོ་ཟུག་གི་དེ་ནས་ཉམས་ལེན་མཛད་དེ་ཐོས་པ་བསམ་པ་སྒོམ་པ་ཞུས་སེ་ལག་ལེན་མཛད་དེ་དེ་ནས་སངས་རྒྱས་ཀ་ནོག་མ་ནས་སངས་རྒྱས་ཀུན་ཁོ་རང་ཡིན་ན་ཟུག་གི་འབྱུང་མཁན་ཅི་མེད་པ་ནོག་བ་ཇུ། དག་སེ་ང་ཏང་མགོན་པོ་ཀླུ་སྒྲུབ་པའི་བཤེས་པའི་སྤྲིངས་ཡིག་ཞུ་མཁན་པའི་ཕྱག་དཔེ་ནང་དེ་ན་མོལ་ཆོག་ཆེ་ན་ལེ། སངས་རྒྱས་བཅོམ་ལྡན་འདས་དང་འཕགས་པ་དགྲ་བཅོམ་པ་དེ་ཚང་མ་གནམ་ན་ཆར་པ་འབབ་མཁན་ཙོགས་ལ་བབས་ཡོང་སེ་ཡང་མེ་ནོག་སེ་ཀ་ན་དེ་ནི་ང་ཏང་ལོ་ཏོག་སྐྱེ་མཁན་ཙོགས་ལ་སེ་ཀ་ན་སྐྱེ་སེ་མེ་ནོག་ཁོང་ཚང་མའང་ང་ཏང་ཙོགས་ལ་དེ་ནི་འཇིག་རྟེན་པ་སོ་སོ་སྐྱེ་བོ་ཡིན་ཀ་ནོག་དེ་ནི་ཚེ་ཚེ་ལ་དེ་ནི་ང་ཏང་འོ་ཟུག་ག་ཉམས་ལེན་མཛད་དེ་དེ་ནི་སངས་རྒྱས་ཀ་ནོག་མོལ་མཁན་མོལ་ཏེ་འདུག་ག་ད་དེ་སོང་པ་སང་ན་དེ་ནི་ཙམ་ཅིག་སངས་རྒྱས་ཡིན་འགྲོ་བྱང་ཆུབ་སེམས་དཔའ་ཡིན་འགྲོ་ང་ཏང་དག་སེ་སྔན་མའི་ད་ལོ་རྒྱུས་ངོ་ནས་ན་གྲུབ་ཐོབ་80་ཟེར་མཁན་ཙོགས་བོད་ངོ་ལ་དེ་ནི་ང་ཏང་དག་སེ་མར་པ་མི་ལ་རས་པ་ཞུ་མཁན་ཙོགས་མ་ན་ཚེ་གཅིག་ལུས་གཅིག་ག་སངས་རྒྱས་ཀ་ནོག་ཞུ་མཁན་ཙོགས་ཡོང་མི་འདུག་བ་ལེ། དེ་ཚང་མ་དཀའ་ལས་བར་དོ་བསྣམས་སེ་དེ་ནི་ང་ཏང་སངས་རྒྱས་མཁན་ཅིག་ཡིན་ནོག་མེ་ནས་ང་ཏི་སངས་རྒྱས་དཀོན་མཆོག་ཟེར་ར་ནི་མཉམ་པོ་ཨ་ངོ་ཞིག་ན་འཛམ་བུ་གླིང་ཚང་མ་ཅོ་མཁན་ནི་དཀོན་མཆོག་ཟེར་མཁན་ཅིག་མ་ན་མེད་ཀ་ནོག་དེ་བོ་མ་གསལ་པོ་ཅིག་མཁྱེན་དགོས་ཤ་སོ་མ་ཁག་ཅན་ཅིག་ནོག་བ་ལེ། སོང་པ་སང་ན་ང་ཏང་ནང་པ་ཆོས་ཟེར་ན་ང་དཀོན་མཆོག་ཟེར་རེ་འཇིག་རྟེན་བྱེད་པ་པོ་ཞུ་ནོག་པ། འཇིག་རྟེན་ཅོ་མཁན་པོ་དེ་ལ་ཨང་རེ་ཟི་སྐད་དེ་ན་ཀྲི་ཨེ་ཊར་ཟེར་བ་ལེ། འཇིག་རྟེན་ཅོ་མཁན་པོ་ཀྲི་ཨེ་ཊར་ཙོགས་ཤིག་མ་ན་མེད་ཀ་ནོག་མོལ་ཏེ་ནོག་དེ་བོ་ང་ཏི་ནང་ད་དེ་བོ་ང་ཚ་པིག་དུས་ཐོབ་ན་ང་རྟིང་ན་ཞུ་ན་ལེ། སོང་པ་ཅིག་སངས་རྒྱས་དཀོན་མཆོག་ད་དཀོན་མཆོག་པོ་ཅི་བ་ཞིག་ཞུས་ཏེ་ནོག་འོ་ཟེར་ག་ནི་ང་དེ་དོན་དག་པོ་ཅིག་དག་ས་ཞུ་ན་ལེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དཀོན་མཆོག་ཟེར་ག་ནི་ཅི་ཕི་ཡ་དེ་ནི་དཀོན་མཆོག་ཟེར་རེ་ནོག་ཟེར་ག་ནི་ང་ཏང་དྲི་བ་ཅིག་བཏང་ན། ད་དཀོན་མཆོག་ཟེར་མཁན་པོ་དཔེ་ཅི་ཡ་བོར་ཏེ་གསུངས་སེ་ནོག་ཟེར་ན་དག་སེ། རྒྱུད་བླ་མའི་ནང་ཡིན་ནོག་ད་ལེ་དག་སེ་ང་ཏང་རྗེ་བཙུན་བྱམས་པ་མགོན་པོས་དེ་ནི་རྒྱུད་བླ་མའི་གསུང་གི་ནང་ཁོང་དེ་མོལ་ཏེ་འདུག་ག་འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར། མཐུ་ལྡན་ཕྱིར་དང་འཇིག་རྟེན་གྱི། རྒྱན་གྱུར་ཕྱིར་དང་མཆོག་ཉིད་ཕྱིར། འགྱུར་བ་མེད་ཕྱིར་དཀོན་མཆོག་ཉིད་ཟེར་མོལ་ཏེ། དེ་ནི་དཀོན་མཆོག་ཞུ་གི་ཅེས་པ་ལ་དེ་ནི་དོན་དག་སྣ་ཁ་དྲུག་ཡོང་འདུག་ག་ཇུ། ད་དཀོན་མཆོག་པོ་ཅི་ཡ་དཔེ་བོར་ཏེ་ནོག་ཞུ་ན་མཉམ་པོ་དཀོན་མཆོག་པོ་དག་སེ་ནོར་བུ་རིན་པོ་ཆེ་ཡ་དཔེ་བོར་ཏེ་ནོག་ནོར་བུ་རིན་པོ་ཆེ་ཞུ་ན། ད་དང་དེ་རིང་ང་ཏང་ཅི་ཞུ་ནོག་ད་དག་སེ་གཟི་ཟེར་མཁན་ཙོགས་དག་སེ་མ་གཟི་ངུན་མ་གོང་ཆེན་ནོག་པ་ལེ། གཟི་ཚང་མའང་དེ་ནི་ནོར་བུ་རིན་པོ་ཆེའི་རིགས་ཟེར་ནོག་བ། གསེར་ངུན་ནང་དེ་ནི་རིན་པོ་ཆེའི་རིགས་ཟེར་ནོག་བ་ལེ། སོང་པ་སང་ན་ད་སྔན་མ་ཡིན་ན་སྔན་མའི་རྒྱལ་པོའི་དུས་ངུན་ལ་ཡིན་ན་ནོར་བུ་རིན་པོ་ཆེ་ཟེར་མཁན་ཅིག་ཡོད་ཀྱང་མོལ་ཏེ་ནོག་ད། དེ་ནོར་བུ་རིན་པོ་ཆེ་ཡོད་ན་དེ་ནི་རང་ཅི་ཚང་མ་ཅི་དགོས་ན་དེ་ནི་ནོར་བུ་རིན་པོ་ཆེ་ཡ་གསོལ་བ་སྨོན་ལམ་བཏབ་ན་དེ་ནི་ཐོབ་པའི་ཀྱག་ཞུ་ནོག་ད་དག་སེ་ང་ཏང་དགོན་པ་ངུན་ནི་ནང་ཆ་ན་དེ་ནི་དགོན་པའི་ཕི་ལོག་ངུན་ནི་ཀ་དེ་རི་མོ་ངུན་ནི་ཀ་ང་ཏང་དག་སེ་རྒྱལ་ཆེན་རིགས་བཞིའི་ལྷ་ངུན་བྲིས་སེ་ཡོང་ས་ན་དེ་ངུན་ནི་ཀ་ནོར་བུ་ཡོང་སེ་ཡོང་ནོག་ནོར་བུ་ངུན་བྲིས་སེ་ཡོང་ཆེན་པ་ཟུག་ག་ཀ་ལར་རི་ལི་ཅིག་ཚོན་ཁྲ་ཁ་ཤས་ཡོད་མཁན་དེ་ལ་ནོར་བུ་རིན་པོ་ཆེ་ཞུ་ནོག་པ། ང་ཏང་ནོར་བུ་ཞུ་མི་འདུག་ག་ལེ། ད་དེ་སོང་པ་སང་ན་ད་ནོར་བུ་རིན་པོ་ཆེ་ཟེར་མཁན་པོ་ཁེ་ཏེ་ན་སངས་རྒྱས་དཀོན་ནོར་བུ་རིན་པོ་ཆེ་ཟེར་མཁན་པོ་ཁེ་ཏེ་ན་མ་དཀོན་མོ་ཞིག་ནོག་ག་ལེ། དཀོན་མཆོག་ཟེར་ན་མཉམ་པོ་དཀོན་མོ་དཀོན་ཟེར་ན་མ་དཀོན་མོ་ཡིན་མཁན་ཞིག་ག་དྲག་པོ་ཞིག་ཡིན་པ་སང་ན་དཀོན་མཆོག་ཟེར་ཏེ་ནོག་ག་ཅི་ཕི་ཡ་ཞུ་ན་དེ་ནི་ང་ཏང་ནོར་བུ་རིན་པོ་ཆེ་ཁེ་ཏེ་ན་མ་གསེར་དངུལ་ཡིན་ན་ཟུག་ང་ཏང་ཅ་ལག་ཚང་མ་ལ་ཚང་མ་ན་ཡིན་པ་ཐོབ་པ་ནོག་དེ་ཡིན་ནའང་གསེར་ཟེར་མཁན་ཙོགས་གཟི་ཟེར་མཁན་ཙོགས་ད་དེ་ཙོགས་སེ་དེ་ནི་ང་ཏང་རིན་པོ་ཆེ་རིགས་ཚང་མ་ཐོབ་ཆ་སོ་མ་དཀགས་པོ་ནོག་ཐོབ་ནའང་དེ་ནི་མ་དཀོན་མོ་ཅིག་མིན་ནི་མ་ང་ཏང་མེད་པ་ནོག་ག་ལེ། འོ་ད་དེ་ན་ཙོགས་ལ་དེ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཚང་མའང་དེ་ནི་དེ་ཙོགས་ཤིག་ནོག་མོལ་ཏེ་ད་ཡིན་ནའང་དཔེ་དྲུག་བོར་ཏེ་འདུག་ག་ལེ། ཀ་བོ་ང་ཏང་ནོར་བུ་རིན་པོ་ཆེ་འཇིག་རྟེན་ལ་དེ་ནི་ང་ཏང་ཡོང་ཐོབ་ཆ་སོ་དེ་ནི་མ་དཀོན་མོ་ཡིན་པ་ཙོགས་ལ། དེ་ནི་སངས་རྒྱས་པོ་ཡང་དེ་ནི་འཇིག་རྟེན་ལ་འབྱོན་ཅེས་པོ་བར་བར་ལ་མེན་པ་དེ་ནི་མ་དཀོན་མོ་ཡིན་པ་སང་ན་དེ་ནི་དེ་ཙོགས་དཔེ་ཡིན་པ་སང་ན་དེ་ནི་དཀོན་མཆོག་ཞུ་ནོག་མོལ་ཏེ་ནོག་དེ་ནས་དེ་ན་ཙོགས་ལ་དཔེ་གཉིས་པ་ཅི་ནོག་ཟེར་ན་ནོར་བུ་རིན་པོ་ཆེ་ཞུ་མཁན་པོ་ལ་དེ་ནི་དྲི་མ་མེད་པ་མ་ན་རྒྱལ་ལ་གཙང་མ་དེ་ནི་ཅིག་གཟུགས་ཡོད་མཁན་ཡོད་པ་ཙོགས་ལ་དེ་ནི་སངས་རྒྱས་དཀོན་མཆོག་གི་དེ་ནི་ཁོང་གི་ཐུགས་རྒྱུད་ལ་དེ་ནི་དྲི་མ་ཚང་མ་སྤངས་ཏེ་དྲི་མ་ཞུ་ན་མཉམ་པོ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་ཏང་ignorance, anger, attachment, jealousy ཞུ་མཁན་དེ་afflicting emotion ཚང་མ་ཉོན་མོངས་པ་ཚང་མ་དེ་ནི་སྤངས་ཏེ་མེད་པ་སང་ན་དེ་ནི་དྲི་མ་མེད་པ་ཡིན་ནོག་མོལ་ཏེ་ནོག་ད་ཤོད་ད། སོང་པ་སང་ན་ད་རེས་ང་ཏང་འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར་ཟེར་རེ་འཛམ་བུ་གླིང་ང་དེ་ནི་འབྱུང་ཅེས་པོ་དེ་ནི་མ་དཀོན་མོ་ཡིན་ནོག་མ་ཚད་པས་དེ་ནི་ཉོན་མོངས་པའི་དྲི་མ་ཚང་མ་སྤངས་ཏེ་ཡིན་པ་སང་ན་དེ་ནི་དེ་ཡིན་པ་སང་ནའང་དེ་ནི་དཀོན་མཆོག་ཞུ་ནོག་མོལ་ཏེ་ནོག་དེ་ནི་དྲི་མ་མེད་པ། འོ་ཡ། དེ་ནས་ཅི་ལོ་འབྱུང་བ་དཀོན་མཆོག་དྲི་མེད་ཀྱི་མཐུ་ལྡན་ཟེར། མཐུ་ཟེར་ན་ནུས་པ་དང་ལྡན་མཁན་ཅིག་ད་ནོར་བུ་རིན་པོ་ཆེ་ཡ་ཅི་ནུས་པ་ཀྱག་ཟེར་ན། ནོར་བུ་རིན་པོ་ཆེ་ཡ་ཅི་ང་དང་གསོལ་བ་སྨོན་ལམ་བཏབ་ན། ཁར་ཇི་དགོས་ན་ཁར་ཇི། གོན་ལག་དགོས་ན་གོན་ལག་ད་ང་དང་ནོར་བུ་རིན་པོ་ཆེ་ཡ་གསོལ་བ་སྨོན་ལམ་བཏབ་ན་ཚང་མ་འབྱུང་བའི་ཀྱག་ཞུ་བ་ནོག་ཞུ་བྱ་ལ། དེ་ཙོགས་ལ་ད་དཀོན་མཆོག་གསུམ་མ་དེ་ནི་ང་དང་གསོལ་བ་སྨོན་ལམ་བཏབ་པས་ན། དེ་ནི་རང་ཡི་དད་པ་དག་སྣང་ན་སངས་རྒྱས་སི་དེ་ནི་ཁོང་ཐུགས་རྗེའི་ནུས་པ་ཚང་མ་གཉིས་ཀ་མཉམ་པོ་འཛོམས་མ་ན་མཉམ་པོ་དེ་ནི་ཡང་འབྱུང་བ་ནོག་མེད་ན། ཡིན་ན་ཟུག་བ་སངས་རྒྱས་ལ་ཆོས་ལ་སྐྱབས་སུ་མཆི་ཟེར་ང་དང་དད་པ་གཅིག་པོ་ཅོ་མཁན་པའི་ཀ་ན་དེ་ནི་འབྱུང་བ་མ་ནོག་བ་ལེ། དེ་ཡིན་སྐ་ཡང་ང་དང་ནང་པའི་ཆོས་ཟེར་ན་རྟེན་འབྲེལ་ཞུ་བ་ནོག་བ། ཉི་མ་ཤར་རེ་གངས་རི་ཡ་ཕོག་ན་མཉམ་པོ་དེ་ནི་གངས་རི་ཀ་ན་ང་དང་ཆུ་བཞུས་ཏེ་གང་སེ་ང་དང་འཐུང་ཆ་ཆ་ནོག་མེད་ནི། གངས་རི་ཡོད་དེ་ཉི་མ་མེད་ན་ཕན་མི་འདུག་བ། དེ་ན་ཙོགས་ལ་ཁོང་གཉིས་ཀ་འཛོམས་དགོས་ས་ནོག་དེ་སོང་པ་སང་ན་ད་སངས་རྒྱས་ལ་དེ་ནི་ནུས་པ་མ་ཆེན་མོ་ཡོད་མཁན་པོ་བཞག་སྟེ། དེ་ནི་ང་དང་དེ་ཙོགས་ལ་ནོར་བུ་རིན་པོ་ཆེ་ནུས་པ་ཡོད་མཁན་ཙོགས་ལ་དེ་ནི་སངས་རྒྱས་ལའང་དེ་ནི་ནུས་པ་ཡོད་པ་སང་ན་དེ་ནི་དེ་ཕི་ཡ་དེ་ནི་ད་ནུས་པ་དང་ལྡན་མཁན་ཅིག་ཡིན་ནོག་མོལ་ད་ནོག་མཐུ་ལྡན་ཕྱིར་ཟེར། འབྱུང་བ་དཀོན་ཕྱིར་དྲི་མེད་ཕྱིར་མཐུ་ལྡན་ཟེར་དེ་ཟེར་འདུག་ག་ལེ། ཡ་དེ་ནི་དེ་ན་ཙོགས་ལ་དེ་ནི་གང་ལྟར་ནོར་བུ་རིན་པོ་ཆེ་ཞུ་མཁན་པོ་དེ་ནི་འཇིག་རྟེན་ནི་ན་དེ་ནི་མ་རྒྱན་ནི་ང་དང་མི་གཅིག་གཅིག་གི་གསེར་ཟེར་བ་ཙོགས་ད་དངུལ་ཟེར་བ་ཙོགས་བྱུ་རུ་མུ་ཏིག་ཙོགས་བཏགས་བྱས་ན་ད་ང་དང་མིའི་རྒྱན་ཆ་ཙོགས་ཤིག་ཡིན་ནོག་བ་ལེ། དེ་ན་ཙོགས་ལ་དེ་ནི་དཀོན་མཆོག་པོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཀུན་གྱི་དེ་ན་སངས་རྒྱས་སུ་དེ་ནི་གོ་འཕང་ཐོབ་བྱ་ཟིག་ཕི་ཡ་དེ་ནི་ང་དང་དེ་དཀོན་མཆོག་གསུམ་པོ་རྒྱན་ཙོགས་ཤིག་དེ་ནི་ཡིན་མཁན་པོ་ཡིན་པ་སང་ན་དེ་ནི་རྒྱན་ཙོགས་ཤིག་ཡིན་ནོག་མོལ་ཏེ་ནོག་དེ་སོང་པ་སང་ན་འབྱུང་བར་འཇིག་རྟེན་གྱི་རྒྱན་གྱུར་ཕྱིར་དང་ཟེར་འདུག་ག་རྒྱན། ཨོ་ད་ནོར་བུ་རིན་པོ་ཆེ་གི་དེ་ན་ཅི་ཚང་མའི་ནང་དེ་ནི་མ་རྒྱན་ཚང་མའི་ནང་དེ་ནི་དྲག་ཤོས་ཡིན་ནོག་ཟེར། ནོར་བུ་རིན་པོ་ཆེ་གང་རྒྱན་ཚང་མའི་ནང་དྲག་པོ་ནོག་བ་ལེ། ད་དེ་ན་ཙོགས་ལ་དེ་ནི་ང་དང་ཡང་དག་སེ་ཅི་ཞུ་ནོག་ད་ཡི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཚང་མ་གི་དེ་ན་ང་ནི་ཚང་མ་སང་དེ་ནི་མ་དྲག་པོ་ཡིན་མཁན་པོ་བཞག་སྟེ་དེ་ནི་མཆོག་ཏུ་གྱུར་པ་ཡིན་ནོག་ད་དེ་སྐྱོད་པ་སང་ན་དོན་དག་ནང་ཁ་དྲུག་འདུག་ག་ལེ། དེ་ནི་ནོར་བུ་རིན་པོ་ཆེ་དཀོན་མོ་ཡིན་མཁན་ན་དེ་ནི་མ་དྲག་པོ་ཡིན་མཁན་ཙོགས་ལ་དེ་ནི་སངས་རྒྱས་ཆོས་དགེ་འདུན་ཚང་ཀ་དེ་ནི་མ་དྲག་པོ་ཡིན་པ་སང་ན་དེ་ནི་དེ་ལ་ང་དང་དཀོན་མཆོག་ཞུ་བ་ནོག་མོལ་མཁན་པོ་དེ་ནི་དོན་དག་པོ་དེ་ནོག་སྐྱོད་ད། ད་དེ་གསལ་པོ་སྐྱོད་དེ་ཡོད་འགྲོ། སོང་པ་ཅིག་ང་དང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཞུས་ཏེ་དཀོན་མཆོག་གསུམ་ཡོང་ནོག་ད་ང་དང་ཕྱག་ཕུལ་ཙ་ནང་དེ་ནི་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་མོལ་ཏེ་ང་དང་ཨི་ཀ་གསུམ་མ་བོར་ནོག་ག་ལེ། སོང་པ་ཙ་ན་ང་དང་ཨི་ཡུལ་ལ་ལུས་ཞུ་ནོག་དེ་ཡུལ་ལ་ངག་ཞུ་ནོག་དེ་ནི་ཨི་ཡུལ་ལ་ང་དང་ཡིད་ཞུ་ནོག་ད་ལུས་ངག་ཡིད་གསུམ་ཨི་ཀ་དེ་ནི་ང་དང་དཀོན་མཆོག་གསུམ་མི་ཡོན་ཏན་སེམས་མིན་ཅིག་དང་དེ་ནི་ང་དང་དཀོན་མཆོག་གསུམ་མ་སྐྱབས་བཅོལ་ནོག་ག་ཡང་དེ་ཀ་ང་དང་དེ་དྲི་བའང་ཡོང་ད་ས་ཡོང་སྲིད་ཆ་ནོག་དྲི་བ་ཡོང་སྲིད་ཆ་ནོག་ཁ་ཅིག་ང་དང་ཡང་དཀོན་མཆོག་གསུམ་མི་ལྟག་པའི་ཀ་བླ་མ་ལ་སྐྱབས་སུ་མཆི་ཞུས་ཏེ་དེ་ནི་མགོ་མ་བླ་མ་ལ་ཅི་རུ་བ། ཁ་ཅིག་བླ་མ་ལ་སྐྱབས་སུ་མཆི་ཨི་ཀ་ཅི་ཨི་ཀ་བོར་དུ་བ། ཁ་ཅིག་ལས་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་མཁན་ཅིག་ཡང་ཡོང་ནོག་དེ་ལ་སྐྱབས་འགྲོ་བཞི་སྐོར་རང་ཞུ་ནོག་ཡིན་ན་ཟུག་སྐྱབས་འགྲོ་དཀོན་མཆོག་གསུམ་མང་སྐྱབས་འགྲོ་ཡོང་ནོག་དེ་ནི་ཡང་བླ་མ་ལ་སྐྱབས་སུ་མཆི་ཟེར་ན། དེ་རིང་ང་དང་སྐྱབས་འགྲོ་བཞི་སྐོར་རང་ཞུ་རུ་བ། ད་དེ་སྐྱོད་པ་ཙམ་ན། གཉིས་ཀ་མཛད་ནའང་འགྲིག་སོང་ནོག་ང་དང་བླ་མ་ལ་སྐྱབས་སུ་མཆི་མོལ་ལན་ཅིག་དང་དེ་ནས་དཀོན་མཆོག་གསུམ་ཞེས་སྐྱབས་འགྲོ་བཞི་ཅོ་ནའང་འགྲིག་ནོག་ཡ་སངས་རྒྱས་ཆོས་དགེ་འདུན་གསུམ་ཅོ་ནའང་འགྲིག་ནོག་ད་ཡིན་ནའང་མགོ་མའི་ཀ་བླ་མ་ཅི་ཡིན་ནོག་ཟེར་ན་བླ་མ་ཟེར་མཁན་མ་བཀའ་དྲིན་ཆེན་མོ་ཞིག་ནོག་བ་ལེ། ཅི་ལོ། བླ་མ་ཞུ་མཁན་པོ་དེ་ནི་མ་ན། ད་སེ་ང་དང་བཀའ་དྲིན་ཆེན་མོ་ཡིན་མཁན་པོ་ད་སེ་མོ་དེ་ཆོས་གསུངས་ན་དེ་གསུངས་སེ་ཡོང་འདུག་ག་ད་སེ་ང་དང་ཅི་ལོ། བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མཚན་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་དག། བླ་མ་དག་ལ་བརྟེན་ནས་བྱུང་མོལ་ཏེ། བླ་མ་ཟེར་མཁན་མ་བཀའ་དྲིན་ཆེན་མོ་ནོག་བ་ལེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚང་མའང་དེ་ནི་བླ་མ་བསྟེན་ཏེ་བླ་མའི་བཀའ་དྲིན་ལ་བརྟེན་ཏེ་དེ་ནི་ཁོང་སངས་རྒྱས་མཁན་ཅིག་མེད་ནས་བླ་མ་མ་བསྟེན་པ་ས་འོག་ན་ཟུག་ག་བིང་ཡོང་མཁན་ཅིག་མ་ན་མེད་ནོག་བ་ལེ། དེ་སོང་པ་སང་བླ་མ་ཟེར་མཁན་པོ་བཀའ་དྲིན་ཆེན་མོ་ནོག་བ། ད་དེ་བླ་མའི་སྐོར་པོ་ཡང་ང་དེ་རིང་ང་དང་ཞུ་བྱ་ཟིག་དྲན་མི་ནག་ཡང་ཐོ་ར་ཞིག་ཞུ་ཡིན། བླ་མ་ཞུ་མཁན་ན་རྩ་བའི་བླ་མ་ཞུ་མཁན་ཀུན་ལ་ང་དང་མ་ཡང་དེ་ཚང་མ་མཁྱེན་དགོས་ཤ་སོང་མ་དཀགས་པོ་ཆ་ནོག་ཅི་ལོ་ཁག་ཆ་ནོག་བ་ལེ། བླ་མ་ཞུ་མཁན་ན་རྩ་བའི་བླ་མ་ང་དང་རྩ་བའི་བླ་མ་ག་ཟུག་ཞིག་ག་རྩ་བའི་བླ་མ་ཞུ་དགོས་ས་ནོག་དེ་ཡིན་སྐྱེ་ན་ཡང་མ་ཧྲན་ཏེ་ཕ་རག་ཆེན་མོ་དེ་ནོག་རྩ་བའི་བླ་མ་ཟེར་མཁན་པོ་དེ་ནི་སྒོས་དོམ་ཅིག་ཡོད་མཁན་ནོག་མེད་མཁན་ནོག་དེ་སྐོར་པོ་ཚང་མ་ཡང་ངས་ཐོ་རེ་ཞག་ཞིག་ཅིག་ཞུས་ནས་ཡང་ང་དང་དུས་ཚོད་ཅིག་ཐོབ་པའི་ཞག་ཅིག་ཧ་ལེ། དེ་སྐྱོད་པ་སང་བླ་མ་ག་ཟུག་ཞིག་ག་དགོས་ས་ནོག་བླ་མ་མཚན་ཉིད་ག་ཟུག་ཞིག་ལྡན་དགོས་ས་ནོག་དེ་སྐོར་པོ་སྟིང་ན་ཞུ་ཡིན། སོང་པ་ཅིག་ཅི་ནང་མིན་ནང་བླ་མ་ལ་སྐྱབས་སུ་མཆི་མོལ་ས་ན་དེ་ནི་ང་དང་བླ་མའི་བཀའ་དྲིན་དྲན་ནི་ཅིག་དང་དེ་ཡོད་མཛད་དགོས་ས་ནོག་ཨ་ཅོ། ད་ང་དང་དཀོན་མཆོག་གསུམ་མ་དེ་ནི་ང་དང་སྐྱབས་སུ་ཆ་ཟ་ན་ང་དང་དཀོན་མཆོག་གསུམ་མ་དེ་ནི་ང་དང་ཕྱག་ཕུལ་ལ་ནོག་ཧ་ལེ། སྐྱོད་པ་སང་ན་ད་དཀོན་མཆོག་གསུམ་མ་ཕྱག་ཕུལ་ཙ་ན་ད་ང་དང་ཨི་ཅི་ཞུ་ནོག་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནའང་འདྲ། ཡང་ན་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་ལ་ཕྱག་འཚལ་ལོ་ཞུས་ཏེ་ང་དང་ཕྱག་འཚལ་ཞུ་ནོག་བ། ད་ཕྱག་འཚལ་ཟེར་མཁན་ནི་དེ་ནི་དོན་དག་པོ་ཅི་ནོག་ཟེར་ང་དང་ཞུ་ན་མཉམ་པོ། ཕྱག་འཚལ་ཟེར་ན་མཉམ་པོ་དེ་ནི་བླ་མ་ལ་ཕྱག་འཚལ་ལོ་ཟེར་ན་བླ་མའི་ཕྱག་ག་ཡོད་མཁན། བླ་མའི་ཐུགས་རྒྱུད་ལ་ཡོད་མཁན་ནི་དེ་ནི་ཡོན་ཏན་ཚང་མ་ང་འཚལ་ཟེར་ན་ང་ས་ལ་མཛད་ཟེར་མཁན་ཙོགས་ཤིག་བླ་མའི་ཡོན་ཏན་ཚང་མ་དེ་ནི་ང་ས་ལ་མཛད་ཟེར་མཁན་ཙོགས་ནི་དོན་དག་ཅིག་ག་དེ་ནི་ང་དང་ཕྱག་འཚལ་ཞུ་རུ་བ་ལེ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་དེ་ནི་ཐུགས་རྒྱུད་ལ་ཡོད་མཁན་ནི་དེ་ནི་ང་དང་མཁྱེན་པའི་ཡོན་ཏན། དེ་ནི་མཁྱེན་པ་བརྩེ་བ་ཟེར་མཁན་ནི་ད་ང་དང་མཁྱེན་བརྩེ་ནུས་གསུམ་མི་ ཡོན་ཏན་གསུམ་ཡོང་འདུག་ག། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཞུས་ཏེ་དེ་ནི་ང་དང་གསུམ་ཡོང་འདུག་ག། དག་ས་དཔེར་ན་ང་དང་རྒྱལ་བ་རིགས་གསུམ་མགོན་པོ་ཡོང་མི་འདུག་ག་ལེ། རྗེ་བཙུན་འཇམ་པའི་དབྱངས་པོ་མཁྱེན་པའི་ཡོན་ཏན་ཤེས་རབ་ཀྱི་ལྷ་བྱོན་ནོག། འཕགས་པ་སྤྱན་རས་གཟིགས་པོ་དེ་ནི་སྙིང་རྗེ་བདག་ཉིད་ཅན་བརྩེ་བའི་ཡོན་ཏན་ལྡན་མཁན་པོ་བྱོན་ནོག། དེ་ནི་ང་དང་ཕྱག་ན་རྡོ་རྗེ་བཛྲ་པཱ་ཎི་ཞུ་རུ་ག་དེ་ཡོད་ལ་ནུས་པའི་ཡོན་ཏན་ཞུས་ཏེ་དེ་ནི་ང་དང་དག་ས་རིགས་གསུམ་མགོན་པོ་ཟེར་རེ་ང་དང་ལ་དྭགས་སི་སྒར་རུང་ས་མཆོད་རྟེན་གསུམ་བཞེངས་ཏེ་ཡོང་མི་འདུག་ག་ལེ། ང་དང་ཉེ་ཞ་ཚང་མ་མང་ཆེ་གཟིགས་ཏེ་འགྲོ། དཀར་པོ་བོ་མཆོད་རྟེན་དཀར་པོ་བོ་སྤྱན་རས་གཟིགས་མཚོན་བྱེད་ཡིན་ནོག། སེར་པོ་བོ་རྗེ་བཙུན་འཇམ་པའི་དབྱངས་ཡིན་ནོག། དེ་ནས་སྔོན་པོ་བོ་དེ་ནས་ཕྱག་ན་རྡོ་རྗེ་ནོག། དོན་དག་པོ་ཅི་ནོག་ཟེར་ན་མཉམ་པོ་ང་དང་འདས་མ་འོངས་དེ་ནས་ད་ལྟ་དུས་གསུམ་མི་དེ་ནས་སངས་རྒྱས་ཚང་མས་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་ཟེར་ཏེ་ཡོན་ཏན་ཚང་ཀ་དེ་ནས་མཚོན་བྱ་ཞིག་དེ་ནས་དོན་དག་ཙོགས་ཤིག་དེ་ཡོད་གྱུར་ཏེ་ནོག་ག་ཇུ། དེ་ཡོད་ནོག་ཇུ། ད་དེ་སྐྱོད་པ་སང་ན་ང་དང་ད་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ན་མཉམ་པོ་དེ་ནས་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་མཁན་ནི་ཡོན་ཏན་ཚང་མ་དེ་ནས་ད་རང་རྒྱུད་ལ་ངའི་རྒྱུད་ལ་དེ་ནས་སལ་ལ་མཛད། ངའི་རྒྱུད་ལ་དེ་ནས་ཐོབ་ཤིག་བསམ་མཁན་ནི་དེ་ནས་ང་དང་མོས་པ་ན་མཉམ་པོ་དེ་ཟུག་ཞིག་ང་དང་ཕྱག་ཕུལ་དགོས་ཟེར་ནོག་ག་ཇུ། ད་ང་དང་དཀོན་མཆོག་གསུམ་མ་དེ་ནས་ང་དང་ཕྱག་འཚལ་ལེ། དཀོན་མཆོག་གསུམ་མ་དེ་ནས་ང་དང་ཕྱག་ཕུལ་ཙ་ན་དེ་ནས་དེ་དོན་དག་པོ་ག་ཟུག་ཞིག་ག་དེ་ནས་ང་དང་བསམ་བློ་བཏང་དགོས་ཟེར་ནོག། ཕྱག་པོ་ག་ཟུག་ཞིག་ཕུལ་དགོས་ཟེར་ནོག་ཟེར་ཞུས་ན། ད་ཡིན་ན་ཟུག་ག་ང་དང་ཕྱག་ཕུལ་ཙ་ན་ད་ང་དང་ལག་པ་ཐལ་མོ་སྦྱར་ར་ནོག་ག་ཇུ། ལག་པ་ཐལ་མོ་སྦྱར་ཙ་ན་དེ་ནས་ཨི་ཟུག་ག་དེ་ནས་ང་དང་ལག་པ་ཁོག་སྟོང་མ་བོར་བ་ཟུག་ག་སྦྱར་ན་དེ་འགྲིག་ག་མེད་ཞུ་རུ་ག། ནང་ཁུག་པོ་དེ་ནས་ང་དང་སྟོང་པ་བོར་ཏེ་ཕྱག་ཕུལ་ཙ་ན་དེ་ནས་ཨི་ཕྱག་རྒྱའི་ཁོ་རང་བཟོ་ལྟ་ག་དེ་ནས་ང་དང་ནོར་བུའི་དབྱིབས་ཞུ་རུ་ག། ནོར་བུ་རིན་པོ་ཆེ། དེ་རེ་ང་དང་ནོར་བུ་ཞུ་མེད་ན་ནོར་བུའི་བཟོ་ལྟ་བོ་ཨི་ཙོགས་ཤིག་ཡོང་འདུག་ག་ཇུ། ནོར་བུའི་དབྱིབས་ཙོགས་ད། དེ་ནས་ང་དང་ཕྱག་ཕུལ་ཙ་ན་དེ་ནས་ཨི་ཕྱག་རྒྱ་བོ་གི་དེ་ནས་ང་དང་ཨི་ཡོག་པོ་བཀག་དགོས་སེ་ཞུ་རུ་ག་ལེ། ཨི་ཡོག་བཀག་སྟེ། དེ་ནས་ཨི་ལྟག་པོ་གི་དེ་ནས་ང་དང་ཨི་མེ་ཏོག་པདྨ་ཁ་བེ་མཁན་ཙོགས་ལ། པད་ཁ་གདངས་སེ་ཡང་མེན་པ། མེ་ཏོག་པདྨ་ཙ་པིག་ཟོ་ཁ་བེ་མཁན་ཙོགས་ལ་དེ་ནས་ང་དང་དེ་ལ་ཨང་རེ་ཟི་ཀ་དེ་ནས་བུ་ལུ་མིང་ཟེར་འདུག་ག་ལེ། Just blooming ཙ་པིག་ཟོ་ཁ་བེ་མཁན་ཙོགས་ཤིག་ག། དེ་ནས་ཨི་ཡོག་པོ་བཀག་སྟེ་དེ་ནས་ཨི་ཡོག་ཟོ་ང་དང་ཙ་པིག་ཅིག་ཕེ་དགོས་སེ་ཞུ་རུ་ང་དང་ཕྱག་རྒྱ་མཛད་ཙ་ན། ད་དེ་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་འདིའི་ཡོག་པོ་ང་དང་ཆོས་ནང་པ་སངས་རྒྱས་པའི་ཆོས་ཟེར་ན་ཅི་ཚང་མ་དེ་ནས་ང་དང་རྟེན་འབྲེལ་ཅིག་ཡིན་ནོག་ག་ལེ། རྟེན་འབྲེལ་ཟེར་མཁན་པོ་མ་ཁག་ཆེན་པོ་ཞིག་ནོག། ད་ཚེ་ང་དང་སྒོམ་རྒྱབ་ཙ་ནང་དེ་ཞུ་རུ་ག། ལུས་དྲང་པོ་ཆ་ན་རྩ་དྲང་། ལུས་དྲང་གཟུགས་པོ་ཁ་དྲང་འདུག་ན་གཟུགས་པོ་ནང་ཀ་ནས་རྩ་ཚང་མ་དེ་ནས་དྲང་པོ་ཆ་ནོག། རྩ་དྲང་པོ་ཆ་ན་དེ་ནས་གཟུགས་པོ་ནང་ཀ་ནས་དེ་ནས་ང་དང་ཁྲག་རླུང་ཚང་མ་དེ་ནས་རྒྱལ་ལ་ཞིག་འགྲུལ་ལ་ནོག། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་སེམས་དྲང་ཟེར་ཏེ། དེ་ནས་གཟུགས་པོ་ང་དང་སྒོམ་རྒྱབ་ཙ་ན་ལུས་རྣམ་སྣང་གི་ཆོས་བདུན་ཅུ་ཟེར་དེ་ནས་ཁ་དྲང་སྒོམ་རྒྱབ་ཏེ་འདུག་ཅེས་པོ་ཅི་ཕན་ནོག་ཞུ་ན་མཉམ་པོ་ཁོ་རྟེན་འབྲེལ་ལི་ཁྱད་པར་ཞིག་ག་ནོག་ག་ལེ། ལུས་པོ་སེམས་པོ་རླུང་ལ་བརྟེན་ཏེ་ཡོད་ནོག། རླུང་པོ་རྩ་ངོ་ལ་བརྟེན་ཏེ་ཡོད་ནོག། རྩ་བོ་གི་གཟུགས་པོ་ལ་བརྟེན་ཏེ་ཡོད་ནོག། སོང་པ་ཅིག་གཅིག་ན་གཅིག་ག་བརྟེན་མཁན་པོ་བཞག་སྟེ་དེ་ནས་དེ་རྟེན་འབྲེལ་ལི་ཁྱད་པར་པོ་བཞག་སྟེ་སྒོམ་རྒྱབ་ཙ་ན་དེ་ནས་ང་དང་སེམས་སི་ནང་ཉམས་རྟོགས་པ་སྐྱེ་ཅེས་ལ་མ་ཕན་ཐོགས་ཆེན་པོ་ཡོང་། དེ་ན་བོ་ང་དང་ནང་པ་སངས་རྒྱས་པའི་ཆོས་སི་དོན་དག་ཁོ་རང་པོ་ཅི་ཚང་མ་ཆོས་བཏང་མཁན་ནི་དཀོན་མཆོག་ཅི་མེད་ཀ་ནོག། ཅི་ཚང་མ་རྟེན་འབྲེལ་ཡིན་ནོག་མོལ་ཏེ་ནོག། དག་ས་ང་ཆོས་བཤད་དེ་ཀྱག། ཉེ་ཞ་མང་པོ་ཅིག་གཟིགས་སེ་ཀྱག། ཨི་བོའང་རྟེན་འབྲེལ་ཡིན་ནོག། ང་བཤད་ཅེས་པོའང་ང་མེད་ན་ཉེ་ཞ་དེ་ག་གཟིགས་ཤ་ཅིག་མེད་ཀ་ནོག། ཉེ་ཞ་མེད་ན་ང་སང་བཤད་ཅེས་ཅིག་མེད་ཀ་ནོག། ང་ཡོད་ན་ང་དང་ཨི་ཨིན་ཊར་ནེཊ་རི་མཐུན་རྐྱེན་འཛོམས་པོ་བོ་ཨིན་ཊར་ནེཊ་བོ་མེད་ན་དེ་བའང་ཉན་ནོག། དེ་ཚང་མ་རྟེན་འབྲེལ་ཡིན་ནོག་བ། སོང་པ་སང་ན་ང་དང་ནང་པའི་ཆོས་སི་ཁོ་རི་ལྟ་བ་ཞུ་ནང་འདྲ་བིའུ་ཞུ་རུ་ཨང་རེ་ཟི་ན་དེ་བ་ལ་ཕན་ཌ་མེན་ཊལ་བི་ལིཕ་སིས་ཊམ་བོ་ཅི་ནོག་ཞུ་ན་མཉམ་པོ་ང་དང་འཇིག་རྟེན་ཅོ་མཁན་ཅིག་དཀོན་མཆོག་ཅིག་མེད་ཀ་ནོག། ཅི་ཚང་མ་དེ་ནི་ང་དང་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ཏེ་འབྱུང་སེ་ནོག། དེ་ནི་དེའོ་དེ་ནི་ང་དང་ནང་པ་སངས་རྒྱས་པའི་ལྟ་བ་ཟེར་ནང་འདྲ་བི་ལིཕ་བོ་དེ་ན་ནོག། དེ་ཡང་ཉེ་ཞ་ཁ་སྐད་ཉེ་ཞ་སློབ་ཕྲུག་ཀུན་ལ་དེའོ་མཁྱེན་དགོས་ཤེས་སུ་མ་ཁག་ཆེན་མོ་ཞིག་ནོག། དེ་ལ་ཨང་རེ་ཟི་སྐད་དེ་ན་ interdependent origination ཞུ་རུ་བ་ལེ། Interdependent, we are depending on many different cause and condition. ཅ་ཁོ་རེ་གང་སྐོལ་ཆ་ལ་རྐྱེན་མང་པོ་ཞིག་བརྟེན་ཏེ་མེད་ན་ཅ་ཁོ་རེ་གང་སྐོལ་ལ་མེད་ནོག་བ་ལེ། ད་དེ་ན་བོ་ང་དེ་ནང་པའི་ཆོས་ཟེར་ན་དག་ས་ཀོ་རོ་ན་ཟེར་མོ་ཡོང་ན་དེ་བོ་ཅིག་ཅིག་སྟངས་སྟངས་མཁན་ཅིག་ཡང་མེད་ནོག། དེ་བའང་རྒྱུ་རྐྱེན་མང་པོ་ཞིག་བརྟེན་ཏེ་ཡོང་པ་སང་ན་དེ་བའང་རྟེན་འབྲེལ་ཡིན་ནོག་ལེ། སོང་པ་སང་ན་ང་དང་ནང་པའི་ཆོས་སི་ཁོ་རི་ལྟ་བ་ཁོ་རང་བོ་དེ་ནི་ཨིན་ཊར་ཌི་པེན་ཌེནཊ་ཡིན་ནོག། ད་དེ་སོང་པ་སང་ན་མདང་དེ་རིང་དེ་ནི་ང་དང་ནང་པའི་ཆོས་པོ་ན་ཚན་རིག་སའེན་སི་ཀུན་དེ་ནི་མ་ཀོ་ལོ་བོ་རེ་ཤན་མཉམ་པོ་བཅོས་ཏེ་ལས་མང་པོ་ཅིག་བཅོ་ནོག། རྒྱལ་བ་རིན་པོ་ཆེ་གཙོས་པའི་མང་པོ་ཅིག་སེ་མི་ནར་བཅོ་ནོག། ཅི་ཡ་ཕི་ཡ་ཞུ་ན་མཉམ་པོ། The Buddhism is not religion, the Buddhism is science of mind ཞུས་ཏེ་ནང་པའི་ཆོས་པོ་ཁོ་རང་ང་དང་སེམས་སི་ཚན་རིག་ཙོགས་ཤིག་ནོག་ཟེར་མདང་དེ་རིང་མཁས་པ་ངོ་ནས་ཙུག་ཤིག་ཡང་ཞུ་ནོག་བ་ཇུ། འོ་ད་དེ་ནོག། ད་ཡང་ཚ་པིག་ལམ་ཀྱོག་སེ་ཡང་འཕྲོ་སེ་ཕྱིན་ནོག། ད་དོན་དག་པོ་སོང་པ་སང་ན་ང་ད་རེས་ཞུ་མཁན་ཙོགས་ལ་ང་དང་ཨི་ཙོགས་སེ་ཕྱག་ཕུལ་ཙ་ན་ལག་པའི་ཕྱག་རྒྱ་ཚང་མས་དེ་ནི་ང་དང་རྟེན་འབྲེལ་པོ་རྒྱལ་ལ་ཞུས་སེ་འཛོམས་ན་དེ་ག་ན་ང་དང་མ་ཧྲན་ཏེ་ཕན་ཐོགས་ཆེན་མོ་ཞིག་ཡོང་ཆ་ཞིག་ག་ནོག། སོང་པ་སང་ན་ཡོ་ལག་པ་བཟོ་བཀག་ཆ་སི་དོན་དག་པོ་ཅི་ཕི་ཡིན་ནོག་ཞུ་ན་མཉམ་པོ་ང་དེ་ཆོས་སི་ན་རྒྱུ་རྐྱེན་མེད་པ་རི་ཟན་མེད་པ་ཅང་མེད་ཀྱག། ད་དེ་ན་བོ་ང་དེ་ཡང་ནང་པའི་ཆོས་སི་ན་ཨ་ཟུག་པོ་ནོག་ལེ་ཅི་ལོ་ཁྱད་ཆོས་ཞུ་ནོག་པ་སི་པེ་ཤ་ལི་ཊིས། ཡིན་ན་ཟུག་ག་དེ་ནས་ང་ཏང་རྒྱུ་མཚན་མེད་པ་རི་ཟན་ཅིག་མེད་པ་ཆོས་ཤིག་མ་ཅང་མེད་ཀྱག་ག་ལེ། སོང་པ་སང་ན་ཅི་ཚང་མ་ལ་རི་ཟན་གཅིག་མིན་པ་རི་ཟན་གཉིས་གསུམ་བཞི་ཡོད་ཀྱག་མང་པོ་ལེ་བ་ན། སོང་པ་ཅིག་ད་ལག་པ་ཨི་ཡོ་བཀག་ཅེས་པོ་དེ་ནས་ང་ཏང་དག་ས་འགྲོ་བ་རིགས་དྲུག་ཡོད་ཀྱག་ག། འགྲོ་བ་རིགས་དྲུག་གི་ནང་དེ་ནས་ངན་སོང་གསུམ་དང་མཐོ་རིས་གསུམ་ཞུས་ཏེ་ལ་ཝར་ཐི་རི་ལ་ཝར་རི་ལམ་ཀ་བོ་ལ་ང་ཏང་ཧང་རི་ཅི་ལོ་ཚེ་ང་ཏང་ཧེལ་ཧང་རི་གོཤ་ཨེ་ནི་མལ་ཞུས་ཏེ་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡོད་ཀྱག་ག་ལེ། དེ་བོ་ལ་ལ་ཝར་རི་ལམ་ཞུ་ནོག། ད་དེ་ངན་སོང་གསུམ་མ་ཚེ་ནས་སྐྱེ་ཅེས་སི་དེ་ནས་སྒོ་བཀག་མཁན་ཙོགས་ཤིག་གི་དེ་ནས་རྟེན་འབྲེལ་ཡིན་ཞུ་ནོག་ཨི་ཡོ་བཀག་སེ། དེ་ནས་ཨི་ཡོ་བཏགས་པ་ཟུག་པ་ང་ཏང་ཕེ་ཅེས་པོ་ཅི་ནོག་ཟེར་ན་མཉམ་པོ་ད་ཐར་པ་དང་ཐམས་ཅད་མཁྱེན་པ་དེ་ནས་སངས་རྒྱས་སི་གོ་འཕང་ངི་དེ་ནས་སྒོ་ཕེ་མཁན་ཙོགས་ཤིག། ཡང་མེད་ན་ང་ཏང་ཅིག་ད་ངན་སོང་གསུམ་མི་སྒོ་བཀག་སེ་དེ་ནས་ང་ཏང་གནས་སྐབས་ལྷ་དང་མིའི་མཐོ་རིས་སི་བདེ་བ་ཐོབ་ཅེས། དེ་ནས་དེ་ཀ་ན་དེ་ནས་ང་ཏང་ཚིར་ཚིར་ལ་དེ་ནས་ཡ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་དེ་ནས་ཐར་པའི་ལམ་མི་སྒོ་ཕེ་མཁན་ཙོགས་ཤིག་གི་དེ་ནས་རྟེན་འབྲེལ་ཡིན་མོལ་ཏེ་ད་ཟུག་ཤིག་གི་འགྲེལ་བཤད་པོ་ཟུག་ཤིག་ཡང་ཨ་ཟུག་ཅོ་ནོག་བ་ལ་ཤོད་ད་ལེ་དེ་ཡིན་ནོག། ད་ང་ཏང་ལག་པ་གཉིས་པོ་ཟུག་ག་ཟུང་འབྲེལ་ལ་ཅི་ཅོ་ནོག་ཞུ་ང་ཏང་ཞུ་ན་མཉམ་པོ་ལག་པ་གཡས་པ་བོ་ཐབས། ལག་པ་གཡོན་མ་བོ་ཤེས་རབ་ཞུ་ནོག། ཐབས་པོ་ལ་མེ་ཐོཌ་ཞུ་ནོག། ཨང་རེ་ཟི་ན་སི་ཀིལ་ལའང་ཞུ་རུ་བ། ཤེས་རབ་པོ་ལ་ཝིས་ཌམ་ཞུ་ནོག། དོན་དག་པོ་ཁེ་ཏེ་ན་ལག་པ་གཉིས་ཀ་ཟུག་ག་ཇོ་ཡིན་ཅོས་ཏེ་མེ་ནས་ང་ཏང་ཐབས་ཡི་ལག་པ་ཐལ་མོ་ཞུ་ནོག་པ་དེ་བོ་འགྱུར་ར་མ་ནོག་བ་ལེ། གཉིས་ཀ་ཇོ་ཡིན་ཅོ་ན་མཉམ་པོ་ཡི་ལག་པ་ཐལ་མོ་ཟེར་ག་ན་ཡི་སོབ་སྟ་འགྱུར་འདུག་བ་ཞུ། ཕེས་བཏང་ན་དེ་བོ་འགྱུར་ར་མི་འདུག་བ་ཞུ། སོང་པ་སང་ན་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ང་ཏང་ལམ་མ་ཉམས་ལེན་མཛད་ཅེས་སི་ཕི་ཡ་ཐབས་ན་ཤེས་རབ་གཉིས་ཀ་དེ་ནས་ཟུང་འབྲེལ་ལ་དགོས་ས་ནོག་མོལ་ཏེ་ནོག། སོང་པ་སང་ན་ང་ཏང་སངས་རྒྱས་ཆོས་ཟེར་ན་དེ་མོལ་ཏེ་འདུག་ག། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ་མོལ་ཏེ་ཐབས་དང་ཤེས་རབ་གཉིས་ཀ་སྤང་དགོས་ས་མེད་ནོག། ཐབས་དང་ཤེས་རབ་གཉིས་ཀ་ཟུང་འབྲེལ་ལ་དགོས་ས་ནོག་མོལ་འདུག་ག། ད་ལྷ་ང་ཏང་མི་སྐྱ་ཞིག་ཡིན་ན་ང་ཏང་སུ་ཞིག་ཡིན་ན་ང་ཏི་ཕེ་མི་ལི་ཞིག་རྒྱལ་ལ་ཆོས་སེ་ཧྲུལ་ཅེས་སི་ཕི་ཡ་ཨ་བ་ཨ་མ་གཉིས་ཨ་བ་ལེ་ཨ་མ་ལེ་གཉིས་ཀ་ཐབས་དང་ཤེས་རབ་གཉིས་ཀ་རྒྱལ་ལ་ཞིག་ཡོད་ན་དེ་ནང་ཚང་པོ་ཅི་ཚང་མ་དེ་ནས་མ་སི་མུཐ་ན་མཉམ་པོ་མ་བདེ་མོ་ན་མཉམ་པོ་འགྲུལ་ཉན་འདུག་ག། ད་ཐབས་དང་ཤེས་རབ་གཉིས་ཀ་མེད་ན་དེ་ནས་དེ་ནས་ང་ཏང་མ་དཀའ་ངལ་མང་པོ་རེ་ཡོང་ང་ནོག། ཐབས་ཤེས་ཟེར་མཁན་པོ་མ་ཁག་ཅན་ཅིག་ནོག་བ། ཕྲུ་གུ་རིགས་ང་ཏང་སིལ་མ་སིལ་ཙ་ན་དེ་ནས་ཅོག་ལེ་རིགས་བཏང་སེ་ཕྲུ་གུ་ཀུན་སིལ་བཅུག་ཅེས། ཅོག་ལེ་རིགས་བཏང་སེ་དེ་ནས་ཕྲུ་གུ་ཀུན་སུ་ཀུལ་ལ་ཆ་མ་ཆ་ན་ལམ་བཅུག་ན་དེ་བའང་ཕ་མ་གཉིས་ཀ་ཐབས་ཟེར་ནོག་བ་ལེ། ཐབས་མཁས་པ་ནོག་བ་ལེ། ཐབས་མཁས་པ་བཅོས་ཏེ་ཕྲུ་གུ་སིལ་ཅེས་སི་ང་ཏང་ཨ་ཟུག་བཅོས་ཟེར་ནོག། འོ་དེ་ཚང་མ་ཐབས་ཞུ་ནོག། ད་ཐབས་མང་པོ་དེ་ནོག་བ་ལེ། འོ་དེ་སྐད་པ་སང་ན་ང་ཏང་ལག་གཉིས་ཐལ་མོ་སྦྱར་ཅེས་པོ་ཐབས་དང་ཤེས་རབ་གཉིས་ཀ་ཟུང་འབྲེལ་ལ་དགོས་ས་ནོག་མོལ་མཁན་ནི་དེ་ནི་དེ་མཚོན་བྱེད་པོ་དེ་ནོག་ལེ། ད་ང་ཏང་ཡི་ལག་པ་གཉིས་ཀ་ཐལ་མོ་སྦྱར་ལེ་ནང་ཁུག་པོ་སྟོང་པ་འདུག་ག་ལེ། ནང་ཁུག་པོ་སྟོང་པ་ཡོད་ཅེས་པོ་ཅི་ནོག་མཚོན་བྱེད་དེ་ནོག་ཞུ་ན་མཉམ་པོ་དག་ས་ང་ཏང་མ་འོངས་པ་ན་དེ་ནས་ང་ཏང་སངས་རྒྱས་ཅེས་ལ་དེ་ནས་མཐར་ཐུག་གི་འབྲས་བུ་ཞུ་ནོག། དེ་ནས་མཐར་ཐུག་གི་འབྲས་བུ་ཨལ་ཊི་མེཊ་ད་རི་ཛལ་པོ་ཅི་ནོག་ཟེར་ན་མཉམ་པོ་སངས་རྒྱས་ཅེས་པོ་ནོག། སངས་རྒྱས་ལ་གསུམ་ཡོད་ཀ་ནོག། སངས་རྒྱས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཞུ་ནོག། དེ་ལ་ང་ཏང་སཾ་སྐྲྀཏ་ན་དྷརྨ་ཀ་ཡ། སམ་བྷོ་ག་ཀ་ཡ། ནིར་མ་ཀ་ཡ། ནིར་མ་ཎ་ཀ་ཡ་ཞུ་རུ་བ་ལེ། སྐུ་གསུམ་ཞུ་རུ་བ་ང་ཏང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཞུ་ནོག། སོང་པ་ཅིག་ད་ང་ཏང་མ་འོངས་པ་ན་སངས་རྒྱས་ས་ན་དེ་ནས་ཆོས་སྐུ། ད་སངས་རྒྱས་ཀྱི་དེ་ནས་ཆོས་སྐུ་ཐོབ་ཙ་ན་ཆོས་སྐུ་བོ་ང་ཏི་སེམས་པོ་ཙོགས་ཤིག་ནོག། དག་ས་ང་ཏང་ཡོད་མཁན་པོ་ཆོས་སྐུ་བོ་སེམས་པོ་ནོག། དེ་ནས་ང་ཏང་ལོངས་སྐུ་བོ་ཡི་མགྲིན་པ་ངག་པོ་ལ་ཐེ་ནོག། གཟུགས་པོ་དེ་ནས་ལུས་པོ་ལ་དེ་ནས་སྤྲུལ་སྐུ་ཙོགས་པོ་ཐེ་ནོག། ང་ཏང་དག་ས་ཐེ་ཙ་ན་ཧ་ལེ། སོང་པ་སང་ན་དོན་དག་པོ་ང་ཏང་སེམས་པོ་སྟན་བཏང་གི་མེད་མཁན་ནོག། མཛུ་གུ་བཙུགས་བཏང་གི་མེད་མཁན་ནོག། དེ་ན་ཙོགས་ལ་སངས་རྒྱས་ཀྱི་ཆོས་སྐུ་ཟེར་མཁན་པོ་སྟོང་པ་ཉིད་དེ་ནོག། ཆོས་སྐུ་སྟོང་པ་ཉིད་ཡིན་པ་སང་ན་དེ་ནི་ང་ཏང་ཡི་ལག་པ་ཐལ་མོ་སྦྱར་རེ་ནང་ཁུག་པོ་སྟོང་པ་འདུག་ག་ལེ། འོ་ད་དེ་སོང་པ་སང་ན་དེ་ནི་སངས་རྒྱས་ཀྱི་ཆོས་སྐུ་ཐོབ་ཅེས་སི་རྟེན་འབྲེལ་ལའང་ཞུ་ནོག། དེ་ནི་ཆོས་སྐུ་གི་དེ་ན་སྟོང་པ་ཉིད་ཡིན་ནོག་ཞུ་མཁན་ནི་དེ་ནི་དེ་དོན་དག་མཚོན་བྱེད་པོ་ལ་ནང་ཁུག་པོ་སྟོང་པ་ཡོད་དེ་ནོག་ཞུ་ནོག་ཤོད་ད། ད་ཡི་ཕི་ལོག་གི་བཟོ་ལྟ་བོ་ད་རིང་ང་ཞུ་མཁན་ཙོགས་ནོར་བུ། ནོར་བུ་རིན་པོ་ཆེ་བཟོ་ལྟ་ར་ག་ལེ། ད་དེ་ནོར་བུ་རིན་པོ་ཆེ་བཟོ་ལྟ་བོ་སངས་རྒྱས་ཀྱི་གཟུགས་སྐུ་ཞུ་ནོག། གཟུགས་སྐུ་ལ་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་ཞུས་ཏེ་གཉིས་ཞུས་ཏེ་ནོག་ག། ད་ནོར་བུ་རིན་པོ་ཆེ་ཡ་གསོལ་བ་སྨོན་ལམ་བཏབ་ན་རང་ངར་དགོས་མཁན་ནི་དེ་ནི་དོན་ཐམས་ཅད་འགྲུབ་བཅུག་མཁན་ཙོགས་ལ་ད་སངས་རྒྱས་སི་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་ཞུ་མཁན་པོ་ད་ང་ཏང་ཚང་མ་དེ་ནི་ལམ་སྟོན་མཁན། ང་ཏང་ཚང་མ་ཕན་ཐོགས་སྟོན་མཁན། ང་ཏང་ཚང་མ་ཡ་ཏོ་ཅོ་མཁན་པོ་ལ་དེ་ནི་སངས་རྒྱས་སི་དེ་ནི་གཟུགས་སྐུ་རྣམ་པ་གཉིས་ཞུ་ནོག་ག། དག་ས་དཔེ་ཆ་ངོས་ན་མོལ་ཏེ་མི་འདུག་ག། ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་ཀྱང་། ལོངས་སྐུ་འཇའ་ཚོན་བཞིན་དུ་སོ་སོར་ར་མོལ་ཏེ་མི་འདུག་ག་ལེ། ཆོས་སྐུ་ནམ་མཁའ་ནང་བཞིན་ནམ་མཁའ་ང་ཏང་མཛུ་གུ་བཙུགས་སེ་སྟན་བཏང་མེད་མཁན་ནོག་ག། ཡིན་ན་ཡང་ནམ་མཁའི་ནང་ཉི་མ་དང་ཟླ་བ་ཚང་མ་ཤར་རེ་དེ་ནི་ང་ཏང་མ་ཕན་ཐོགས་ཆེན་མོ་ཞིག་ཡོང་འདུག་ག། ད་འདི་ན་ཙོགས་ལ་ད་སངས་རྒྱས་ཆོས་སྐུ་སྟོང་པ་ཉིད་ཡིན་ནོག། ཡིན་ན་ཡང་དེ་ནི་སེམས་ཅན་ཀུན་ལ་དེ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་དེ་ནི་ང་ཏང་སེམས་ཅན་ལས་དག་པ། འགྲོ་བ་རིགས་དྲུག་གི་དེ་ནི་ང་ཏང་ལས་དག་པའི་སེམས་ཅན་ཚང་མ་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ཡིན་ནོག། ལས་མ་དག་པ་ཀུན་ལ་དེ་ནི་སྤྲུལ་པའི་སྐུ་ཡིན་ནོག། སོང་པ་ཅིག་ད་དེ་གཟུགས་སྐུ་རྣམ་པ་གཉིས་པོ་གི་དེ་ན་སེམས་ཅན་ཀུན་ལ་དེ་ནི་ང་ཏང་སེམས་ཅན་ཞུ་ན་མཉམ་པོ་ད་ང་ཏང་མི་དུད་འགྲོ་སེམས་ཅན་ཅི་ནང་དེ་ཚང་མ་ལ་ཕན་ཐོགས་ཤེས་སི་ཕི་ཡ་དེ་ནི་ང་ཏང་ཡ་ཏོ་ཅོ་མཁན་ནི་ནོར་བུ་རིན་པོ་ཆེ་ཙོགས་པོ་སོང་པ་སང་ན་དེ་ནི་དེའོ་གཟུགས་སྐུ་ཡི་མཚོན་བྱེད་དེ་ནོག། དེའོ་མ་འོངས་པ་ན་ང་ཏང་སངས་རྒྱས་ས་ན་གཟུགས་ཤིག་ནོག་མོལ་ཏེ་ནོག། ཤོད་ད་ཅིག་དེའོ་གསལ་པོ་ཤོད་དེ་འགྲོ། ད་དེ་ནོག། ད་དེ་ཁྱོད་ཙ་ན་དེ་ནས་ང་ཏང་ཕྱག་ཕུལ་ལ་ནོག་པ་ལེ། དེ་ང་ཏང་ཕྱག་ཕུལ་ཙ་ན་མང་ཆ་འདོན་པའི་ཁ་ན་འདོན་པ་འདོན་ཆ་རེ་མེད་ནས་ང་ཏང་སེམས་སི་ན་དམིགས་རིམ་ཅོ་ཆ་སོ་མང་ཆ་རྗེས་སྐྱོ་འདུག་ག་ཅོ། དེ་ནས་ང་ཏང་ཕྱག་ཕུལ་ལ་ཙ་ན་དེ་ནས་ང་ཏང་ཨི་ཀ་ད་ལག་པ་སྤྱི་བོར་ག་སི་བླ་མ་ལ་སྐྱབས་སུ་མཆི་ཙ་ན་བླ་མའི་ཡོན་ཏན་ཚང་མ་དྲན་དགོས་ས་ནོག་པ་ལེ། ཡང་མིན་ན་ང་ཏང་ད་ཨི་ཀ་སངས་རྒྱས་ལ་སྐྱབས་སུ་མཆི་སྨོན་ལམ་ཅིག་དང་དེ་ནས་ང་ཏང་ཨི་ཀ་དཔྲལ་བའི་ཀ་ཐལ་མོ་སྦྱར་ཙ་ན་ཅི་བསམ་དགོས་ས་ནོག་ཞུ་ན་མཉམ་པོ་དེ་ནས་སངས་རྒྱས་སི་དེ་ནས་ང་ཏང་སྐུའི་ཡོན་ཏན། མཚན་བཟང་པོ་30་སོང་གི་དཔེ་བྱད་བཟང་པོ་80་ཡོན་ཏན་ཚང་མ་རང་སེམས་སི་ན་དྲན་ནིན་ཅིག་དང་མ་ཚད་པས་དེ་ནི་ང་ཚེ་འཁོར་བ་ཐོག་མ་མེད་པ་ན་བསགས་མཁན་ནི་དེ་ནི་ལུས་ཀྱི་སྒྲིབ་པ་སྲོག་བཅད་པ་རྐུན་མ་རྐུ་བྱས་ད་དེ་སོགས་སི་དེ་ནི་ང་ཏང་ལུས་ཀྱི་སྒོ་ན་བསགས་མཁན་ནི་སྡིག་པ་དང་སྒྲིབ་པ་ཚང་མ་དག་ཤིག་བསམ་མཁན་ནི་དེ་ནི་ང་ཏང་གསོལ་བ་སྨོན་ལམ་བཏབ་དགོས་སོ་ནོག་ལེ། དེ་བས་ན་དེ་ནི་ང་ཏང་བདེན་པ་ཕན་ཐོགས་ཡོང་ནོག་མ་ནི་ཁྱོད་ལ་ང་ཏང་ལུ་བ་ཆོས་ནི་ཕྱག་ཕུལ་ནང་ད་ཙ་པིག་ཙ་ད་ཁོ་ཕན་ཐོགས་ཤིག་ཡོང་རེད་པ་ཡིན་ནང་ངོ་ཐོག་ཁོ་རི་ཕྱག་སྐྱབས་འགྲོའི་བསླབ་བྱ་ནང་བཞིན་དེ་བས་འགྱུར་མ་ཐུབ་པ་ནོག་ཤོད་ད་རེད། དེ་ནོག། དེ་ནས་དེ་སྐྱོད་པ་སང་ན་དེ་ནས་ང་ཏང་ཨི་ཀ་ལག་པ་མགྲིན་པ་སྦྱར་ཙ་ན་དེ་ནས་ངག་གི་སྒོ་ན་བསགས་མཁན་ནི་དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཚང་མ་དེ་ནས་དག་ཆ་དང་དེ་ནས་སངས་རྒྱས་ཀྱི་དེ་ནས་གསུང་གི་དེ་ནས་བྱིན་རླབས་པོ་ཐོབ་ཤིག་བསམ་མཁན་ནི་མོས་པ་བྱ་དགོས་ཤེས། དེ་ནས་ང་ཏང་ཐལ་མོ་སྙིང་ཁ་སྦྱར་ཙ་ན་དེ་ནས་རང་ཡིད་ཀྱི་སྒོ་ན་བསགས་མཁན་ནི་དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཙོགས་སི་དེ་ནས་སྡིག་པ་ཚང་མ་དག་སེ་དེ་ནས་སངས་རྒྱས་ཀྱི་ཐུགས་ཀྱི་བྱིན་རླབས་པོ་ཐོབ་ཤིག་བསམ་སེ་ད་ཨོ་ཟུག་ག་དེ་ནས་ང་ཏང་ཕྱག་ཕུལ་ཙ་ན་ད་རང་ཉིད་ཅག་ཡང་སྐྱབས་འགྲོ་བསགས་མཁན་ཡིན་ན་ད་རང་མདུན་གྱི་ནམ་མཁའི་ཀ་དེ་ནས་སྐྱབས་འགྲོའི་ཚོགས་ཞིང་ཚང་མ་གསལ་བཏབ་སེ་དེ་ནས་ཕྱག་ཕུལ་ལ་ནོག། ད་དེ་མེད་ནང་ཨོ་ཟུག་ག་དག་སེ་ང་ཏང་ཕྱག་ཕུལ་ན་འགྲིག་སོང་། ད་དེ་ཚིར་ཀ་བོ་དེ་ནས་ང་ཏང་ཨི་ལུས་ཀྱི་མལ་ལྔ་ཞུ་ནོག་པ། དཔྲལ་བ་ན་གཅིག་ལག་པ་གཉིས་ན་གཉིས། དེ་ནས་ཨི་པུས་མོ་གཉིས་ན་དེ་ལྔ། དེ་ལྔ་ཀ་དེ་ནས་ང་ཏང་སེ་ཀ་ཨ་ཟུག་ཅོ་ན་མཉམ་པོ་དེ་ནས་ང་ཏང་ལུས་ཁ་ཚ་སྲོག་གཅོད་པ་མེ་ནོག་ལེ། ད་ཅི་ནོག་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཞུས་ཏེ་ཉོན་མོངས་པ་ལྔ་ཡོད་ཀ་ནོག། དེ་ནས་ཉོན་མོངས་པ་ལྔ་ཀ་དག་སྟེ་དེ་ནས་སངས་རྒྱས་ཀྱི་དེ་ནས་ང་ཏང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཞུས་ཏེ་དེ་ནས་དེ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་སི་ཡོན་ཏན་ཚང་མ་ང་ཐོབ་ཤིག་བསམ་མཁན་ནི་དེ་ནས་ང་ཏང་སྨོན་ལམ་བཏབ་དགོས་ཤེས། དེ་ནས་དག་སེ་ང་ཏང་ཉོན་མོངས་པ་ལྔའི་དྲི་མ་ཚང་མ་སྦྱངས་ཤིག་མེད་མཁན་སོང་ཤིག་བསམ་སྟེ་སྨོན་ལམ་བཏབ་ཅེས། འོ་ད་འདི་ཟུག་གི་དེ་ནས་ང་ཏང་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་ག་བརྟེན་ཏེ་དེ་ནས་ང་ཏང་ཕན་ཐོགས་ཤིག་ཡོད་ཀྱག། ད་དེ་ཚང་མ་དེ་ནས་ད་རེས་སྔོན་ལ་ཞུ་མཁན་ཚོགས་ལ་ཅི་ཚང་མའི་ག་དེ་ནས་ང་ཏང་རྟེན་འབྲེལ་བོ་དེ་ནས་མ་དྲག་པོ་ཞིག་ཡོད་དེ་ནོག། ད་དེ་མིན་པ་དེ་ནས་ང་ཏང་ཡང་ངེད་ཅག་ཕྱག་ཕུལ་ཙ་ན་དེ་ནས་ཡང་སྒོམ་རིམ་ཙ་པིག་དེ་ཚང་མ་མ་སྒོམ་ཡིན་བསམ་ན་དེ་ནས་ང་ཏང་ཅི་ཞུ་ནོག། ད་ཕྱག་ཕུལ་ཙ་ན་རང་ཡས་ལ་དེ་ནས་ང་ཏང་ཅི་ཞུ་ནོག། ད་ཨ་བ་ཨ་མ་རང་གཉེན་དྲུང་པོ་སེམས་ཅན་ཚང་མ་རང་ན་མཉམ་པོ་དེ་ནས་ཕྱག་ཕུལ་ལེ་བསམ་མཁན་ནི་ཡང་དེ་ཟུག་གི་མོས་པ་བཅོས་སེ་དེ་ནས་ཕྱག་ཕུལ་ཆ་ཟེར་ཚིར་ཀ་རེ་ཡང་དེ་ནས་ང་ཏང་ཡོང་ང་ནོག། ད་དེ་སྐྱབས་འགྲོ་རྒྱས་པ་ང་ཏང་ཆ་ན་ཨ་ལེ་དེ་ནོག་ཅུ། ད་དེ་སྐྱོད་པ་སང་ན་དེ་ནས་ང་ཏང་དཀོན་མཆོག་གསུམ་མ་སྐྱབས་སུ་ཆ་ཟེར་ཚིར་ཀ་བོ་དེ་ནོག། དཀོན་མཆོག་གསུམ་མ་ཨ་ལེ། ད་དཀོན་མཆོག་གསུམ་མ་དེ་ནས་ང་ཏང་སྐྱབས་སུ་སོང་ཟེར་སྟིང་པོ་ན་དེ་བསླབ་བྱ་ཟེར་མཁན་མ་ཁག་ཅན་ཞིག་ནོག་ཨ་ལེ། བསླབ་བྱ་ཞུ་མཁན་པོ། དག་སེ་ང་ཏང་སྨན་པོ་ཟོས་སེ་གཅིག་པུ་ན་སྨན་པོ་ཟོས་སེ་གཅིག་པུ་ང་ཏང་ཟེར་མོ་རྒྱལ་ལ་ནོག་པ་ཟེར་ན་རྒྱལ་ལ་མི་ནོག་པ་ལེ། ཨམ་ཆིས་མོལ་མཁན་ནི་དེ་ནས་ཨི་ཅོས་ཨ་མ་ཅོས་དུ་ཟོ་དུ་མ་ཟ་དུ་ཅོས་དུ་མ་ཅོས་ཟེར་མཁན་ནི་དེ་བསླབ་བྱའི་ཀ་ཉན་ན་དེ་ནས་ང་ཏང་ཟེར་མོ་བོ་རྒྱལ་ལ་ནོག་མེད་ནས་ཨམ་ཆིས་མོལ་མཁན་ནི་དེ་ནས་ང་ཏང་བསླབ་བྱའི་ཀ་ཉན་མ་ཉན་ན་སྨན་གཅིག་པུ་ཟོས་ཏེ་དེ་ནས་ང་ཏང་ཟེར་མོ་རྒྱལ་ཆ་ཅིག་མེད་མཁན་ནོག་པ་ལེ། ད་དེ་ན་ཚོགས་ལ་བསླབ་བྱ་ཟེར་མཁན་པོ་དེ་ནི་མ་ཁག་ཆེན་མོ་ཞིག་ནོག་པ་ལེ། དེ་སྐྱོད་པ་སང་ན་ང་ཏང་སྐྱབས་འགྲོ་བ་དེ་ནི་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་ཞུས་ཏེ་དེ་ནི་ང་ཏང་བསླབ་བྱ་མང་པོ་ཞིག་ཡོང་འདུག་ག་ཅུ། ད་དཔེར་ན་ང་ཏང་དགག་པའི་བསླབ་བྱ་ཙོགས་ཤིག་ང་ཏང་བོར་བཏང་ན་དེ་ནི་སངས་རྒྱས་ལ་དེ་ནི་ང་ཏང་སྐྱབས་སུ་ཆ་ཚར་རེ་སྟིང་ན་དེ་ནི་ང་ཏང་ཡང་སངས་རྒྱས་མེད་མཁན་ནི་དེ་ནི་ལྷ་ངོ་ལ་ཡིན་ན་ཟུག་ང་ཏང་ཕྱག་འཚལ་ན་འགྲིག་ག་ནོག། ང་ཏང་ཕྱག་འཚལ་དགོས་ས་ནོག། ང་ཏང་ཅིག་གི་མ་ཇིད་ལ་ཡིན་འགྲོ་ཡ་ང་ཏང་ཀི་ཤ་ནས་དེ་ནི་མ་ཤི་ཀ་པའི་དགོན་པ་ཡིན་འགྲོ་ང་ཏང་ག་རེ་ཆ་ནང་ཆ་ན་འགྲིག་ག་ནོག། དེ་ཡང་ཅང་མ་རྒྱག་ལེ། སོང་པ་སང་ན་ད་དོན་དག་པོ་ང་ཏང་སངས་རྒྱས་ལ་སྐྱབས་སུ་སོང་པ་ན་པ་ལ་རང་ཡིན་ཚེ་འདི་ཕྱི་གཉིས་ཀ་དེ་ནི་སྐྱབས་ཐུབ་མཁན་ནི་སངས་རྒྱས་པོ་ཁོ་རང་ཡིན་བསམ་མཁན་ནི་དེ་ནི་སངས་རྒྱས་ལ་ང་ཏང་སྐྱབས་བཅོལ་ཆ་པོ་དེ་ཡོད་ནོག། ད་ཚང་མ་ལ་ཁག་ཆེ་ཤོས་པོ་ཆོས་ལ་སྐྱབས་སུ་ཆ་ན་ཕན་ལ་དེ་ནི་ང་ཏང་སེམས་ཅན་ལ་གནོད་འཚེ་མ་ཅོ་མོལ་ཏེ་དེའོ་ང་ཏང་དགག་པའི་བསླབ་བྱ་དེ་ཡོད་ནོག་པ་ལེ། ད་དེ་མ་ཁག་ཆེན་མོ་ཅིག་ནོག། ང་ཏང་ནང་པའི་ཆོས་ལ་བརྟེན་མཁན་ཅིག་ནང་པའི་ཆོས་ལ་འཇུག་མཁན་ཅིག་ཡིན་ན་དེ་ནི་ང་ཏང་སེམས་ཅན་ལ་གནོད་འཚེ། ད་སེམས་ཅན་ལ་གནོད་འཚེ་ཡོད་ན་ཡང་ང་ཏང་ཧྲུམ་འདོན་ཆ་སྤི་ཀ་ཤ་ཟ་ཆ་སྤི་ཀ་ཆ་ར་བ་ཅོ། ད་དེ་མ་ཁག་ཆེན་མོ་ཅིག་ད་ང་རི་ཡེ་ས་སྤི་ཀ་དེ་ནི་ཧྲུམ་འདོན་ཆ་སྤི་ཀ་དེ་ན་ང་ཏང་མ་དགག་བྱ་ཆེན་མོ་ཅིག་ང་ཏང་མཐོང་འདུག། ཆོས་ནང་བཞིན་ཅོ་ན་ད་ཅི་ཕི་ཡ་ཅོ་ན་མཉམ་པོ་ཧྲུམ་འདོན་ན་མཉམ་པོ་དེ་ནི་གཅིག་ན་ད་ང་ཏང་སྐྱབས་འགྲོའི་བསླབ་བྱ་ཁོ་རང་ན་ང་ཏང་མ་འགལ་བ་ཆེན་མོ་ཞིག་བྱས་ན་ག་ལེ། ཅི་བས་ཟེར་ན་དམ་པའི་ཆོས་ལ་སྐྱབས་སོང་ན་གནོད་ཅིང་འཚེ་བའི་སེམས་དང་བྲལ་མོལ་ཏེ། སེམས་ཅན་ལ་གནོད་འཚེ་མ་ཅོ་མོལ་ཆ་པོ་སྐྱབས་འགྲོའི་བསླབ་བྱ་ན་འགལ་བ་སང་ན་སྐྱབས་འགྲོའི་བསླབ་བྱ་ན་འགལ་ན་སྐྱབས་འགྲོ་རྒྱལ་ལ་ཞིག་ང་ཏང་སེམས་སེ་ན་མ་སྐྱེ་ནོག། སྐྱབས་འགྲོ་རྒྱལ་ལ་ཞིག་མ་སྐྱེ་ན་ནང་པའི་ཁོ་རི་གྲལ་ལ་ཚུད་ཆ་པོའང་མ་དཀགས་པོ་ཞིག་ནོག་བ་མ་ཐེ་ཚོམ་ཞིག་ནོག་བ་ལེ། ད་ང་ཏང་ཚང་མ་ཐེག་པ་ཆེན་པོ་ཡིན་ཞོ་ནོག། ཐེག་པ་ཆེན་པོའི་ཆོས་ཟེར་ན་ཅི་ཡོད་ཀྱག་ཞུ་ན་མཉམ་པོ། སེམས་ཅན་ཚང་མ་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་ཞུས་ཏེ་སེམས་ཅན་ཚང་མ་རང་གི་ཨ་ཕ་ཨ་མ་ཙོགས་ཡིན་མོལ་ཏེ་ནོག་པ་ད། ད་དེ་ཞུས་ན་མཉམ་པོ་དེ་ནི་ང་ཏང་སེམས་ཅན་ལ་གནོད་འཚེ་བཅོས་ན་རང་གི་ཕ་མ་ངོ་ནས་དེ་ནི་ཤ་ཟ་མཁན་ན་ཙོགས་ཡིན་པ་སང་ན་ཐེག་པ་ཆེན་པོའི་ནང་ད་མ་དེས་ཀྱང་དེ་ནི་ང་ཏང་ཤ་ཟ་བྱ་སོ་མ་ཆེན་མོ་དགག་བྱ་ཆེན་མོ་ཅིག་ཡོད་དེ་ནོག་ཅུ། ཅི་ཕི་ཞུ་ན་ཐེག་པ་ཆེན་པོའི་རྩ་བ་ཁོ་རང་པོ་ཉམས་ལེན་པོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡིན་ནོག་ཅུ། ད་བྱམས་སྙིང་རྗེ་སེམས་ཅན་ཚང་མ་བྱམས་པ་བཅོ་དགོས་ས་ནོག་ཨ་འོང་སྤོས་ན་སེམས་ཅན་ཚང་མ་བྱམས་པ་བཅོས་ནས་དེ་འོང་སྤོས་ན་སེམས་ཅན་ལ་གནོད་འཚེ་བཅོས་སེ་ཤ་ཟན་ཟེར་ན་ང་ད་མ་ན་མ་འགྲིག་པ་ནོག་གོ་མེད་ནོག་ལེ། ད་དེ་སྐྱོད་པ་སང་དེ་ནོག་ལེ། དེ་ནས་ད་གསང་སྔགས་སི་ཆོས་ཟེར་ནའང་ཡིན་ན་ཟུག་གི་ཤ་ཟ་བྱ་ཟེར་ང་ཏང་ནང་བ་རེ་ཡོད་ཀ་ནོག་སྟེ། ཡིན་ན་ཡང་ད་དེ་འོན་བདེན་པ་ང་ཏང་ཉམས་རྟོགས་པ་ཡོད་མཁན་རིགས་ཀ་བོ་ང་ཏང་རྒྱ་གར་གྱི་གྲུབ་ཆེན་ཏི་ལོ་པ་ཞུ་མཁན་ཡོད་ཀྱག་ཁོང་ཉ་དང་ནི་ཀྱག་ཉ་ཟོས་ཏེ་དེ་ནས་ཉའི་རྣམ་ཤེས་པོ་དེ་ནས་སེ་གོལ་རེ་རེ་བཏགས་ན་མཉམ་པོ་ཉའི་རྣམ་ཤེས་པོ་སངས་རྒྱས་ཀྱི་ཞིང་ཁམས་མ་འདྲེན་ཐུབ་པའི་ཀྱག་ད་འོ་ཙོགས་སི་རྟགས་ནུས་པ་རེ་ཡོད་ན་ནི་ད་ཤ་ཟ་ཟ་པོ་ནང་བ་ཀྱག་མ་ནས་ཡིན་ན་ཟུག་མ་སྡིག་པ་ཆེན་མོ་འདུག་ག་ཅུ། དེ་སོང་པ་སང་ན་ངའི་མི་མང་སོང་ལ་དེ་ན་གར་མང་ཚོགས་རིགས་ལ་སླེབས་སོང་ན་དེ་ན་ཞུ་བ་ཕུལ་ལེད། མ་ནས་སྟོང་ཕྲག་འབུམ་ཕྲག་མང་པོ་ཐོན་ནས་འདུག་པ་སང་ང་ཏང་པེག་ཊི་ཀ་ལི་ལག་ལེན་ནི་ག་དེ་ནི་ང་ཏང་ཆོས་ཤིག་བཅོས་ན་དེ་མ་ཧྲན་ཏེ་ང་ཏང་ཁྱད་ཆེན་མོ་ཞིག་སླེབས་པ་ནོག་པ་ལེ། ང་ཏང་ཆོས་སྟོན་ན་ནོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་བླ་ན་མེད་པར་གྱུར་ཅིག་མོལ་ཏེ་མ་ན་མིག་སྔོན་ཁྲག་ཁྲག་བཙུམས་སེ་ན་མ་མིག་སྔོན་བལྟས་ནས་དེ་ནི་ང་ཏང་དག་སེ་མ་ནམ་བཞི་སྐོར་སྔོན་ང་ཏང་སྟོན་ན་ནོག་པ་ལེ། ད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མོལ་ལེན་ཅིག་དང་དེ་ངོ་ཚོ་ན་ང་ཏང་ཤ་ཟ་འཛུགས་བྱེད་འདུག་ན། ཁ་ན་མོལ་མཁན་པོ་ན་ལག་ལེན་གཉིས་ཀ་མགོ་ལོག་གྱུར་སོང་ཟེར་ནོག་པ་ལེ། ཨོ་པོ་ཟིཊ་གྱུར་སོང་ཟེར་ནོག་དེ་མ་ན་མ་འགྲིག་པ་ནོག་བསམ་ནོག་དེ་སྐྱོད་པ་སང་ན་ད་ཡང་ཁ་ཤས་ཀ་དེ་ཡོ་ཐུགས་ལ་ཕོག་ཨང་ཕོག་ག་འགྲོ། མ་འགྲིག་པ་ཡིན་ན་ཡང་དྲི་བ་རེ་ཡང་ས་ལ་འགྲིག་འོ་དེ་ན་ང་ཏང་དྲི་བ་པོ་ང་རེ་ཡེ་ས་བི་ག་བཅོས་ན་ང་ཏང་ཤ་དོན་བྱ་པོ་དྲང་མོ་མ་སི་མ་ཧྲན་ཏེ་ནང་པའི་ཆོས་ཟེར་ན་མ་དགག་བྱ་ཆེན་མོ་ཞིག་མཐོང་འདུག་ག་ལེ། མ་འགལ་ཟླ་ཆེན་མོ་ཞིག་སྐྱབས་འགྲོའི་བསླབ་བྱ་ནའང་འགལ་འདུག་བྱང་ཆུབ་སེམས་དཔའི་བསླབ་བྱ་ངོ་ནའང་འགལ་འདུག་དེ་ནས། གསང་སྔགས་སི་བསླབ་བྱ་ངོ་ཉན་ན་ང་ཏང་བདེན་པ་གསང་སྔགས་སི་ཆོས་ལག་ལེན་བཅོ་མ་ཐུབ་ན་དེ་ནི་ཡིན་ན་ཟུག་གི་གང་བྱུང་མང་བྱུང་དེ་ནི་ང་ཏང་ཅིག་ཤ་དོན་ཆས་པོ་རང་རང་ཕྲུག་ས་དེ་དེ་ནི་ཨ་མའི་མདུན་ལ་ཤ་བོར་མཁན་ན་ཙོགས་ཟིན་ཟེར་མཁན་ཚང་ཡང་མོལ་ཏེ་ཡོང་འདུག་ག་ཅུ། དེ་མ་སྡིག་པ་ཆེན་མོ་ཞིག་ནོག་དེ་སྐྱོད་པ་སང་ན་ཙམ་ཉན་དེ་ནི་ང་ཏང་ད་ཅིག་ཚེས་བཟང་དུས་བཟང་ངོ་ལ་ཤ་མ་འདོན་པ་བཞུགས་ཤ་ཡ་ར་མ་ན་ང་ཏང་བྱུང་ན་ནི་མི་ཚེ་ཤ་མི་འདོན་ཆས། དེ་མིན་ནི་དེ་ནི་ང་ཏང་ཅིག་ཚེས་བཟང་དུས་བཟང་ངོ་ལ་མི་འདོན་ཆས། ཡ་ཟླ་བ་རེ་མི་འདོན་ཆས། ད་ཟུག་རིགས་ཡ་མིན་ན་ཙམ་ཉན་ཉུང་ཚད་ཞུ་ཆས་ཟུག་ཨང་། དེ་མ་ཁག་ཆེན་པོ་ཞིག་ནོག་ད་དག་ས་སྔ་མའི་དུས་སྔོན་ལ་ཡིན་ན་ནི་ང་ཏང་བདེན་པ་ཤ་མ་འདོན་ན་པྲོ་ཊིན་ཐོབ་པ་མི་ནོག་ཟེར་མཁན་ཙོགས། ཤ་མ་འདོན་ན་ཅིག་མི་འདྲ་མེད་ཀྱག་ཟེར། ད་དང་དེ་རིང་གི་དུས་སུ་ཀ་ཚོད་མ་མི་འདྲ་མི་འདྲ། དཱལ་ལི་རིགས་མི་འདྲ་མི་འདྲ། པ་ནིར་རིགས་མི་འདྲ་མི་འདྲ། ད་མ་ནི་མི་འདྲ་མི་འདྲ་ང་ཏང་བཟོ་སི་མི་ཚར་ཅེས་སི་དག་ས་ང་ཏང་ཝེ་ཇི་ཊེ་རི་ཡན་ནི་ཕུཌ་ཡོང་འདུག་ག་ལེ། དེ་སོང་པ་སང་ན་ད་དེའུ་ཆེ་ནི་ཡང་ང་ཏང་ཡང་སེམས་ཅན་ནི་སྲོག་གི་ཀ་དགག་བྱ་བཅོས་སེ་དེ་ནི་ཟ་དགོས་ཤ་སུ་མ་ཁག་པོ་ཅིག་ནོག་ཅུ། ད་དུད་འགྲོ་ཁ་མེད་ལྕེ་མེད་ཚང་མ་ཁ་ན་ཟེར་མི་ཐུབ་ཅེས་མེད་ནི་ང་ཏང་དག་སེ་ཉི་མ་མཚན་ཐེ་རེ་ཡོང་ཙ་ན་འབུ་ཚིགས་ཚང་མ་ཤོར་ཏེ་ཆ་མི་འདུག་ག་ལེ། ཁོའང་སྡུག་བསྔལ་བོ་མ་དགོས་ས་ནོག་ག་ལེ། བར་བར་ལ་དེ་ནི་འབུ་ཚིགས་ཆུང་ངུན་རིགས་ང་ཏང་ལག་པ་རེ་ཐུག་ཙ་ན་ཤི་རྫུན་བཏང་མ་ནོག་ག་ལེ། དོན་དག་པོ་ཅི་ནོག་ཟེར་ན་ཁོ་རང་ཁོ་རང་བ་ཅ་ཡ་ཅི་ས་ནོག་ལེ། ཁོ་རང་ཁོ་རང་བ་ཅ་ཡ་ཅི་ས་ནོག་ཀ་བོ་ང་ཏང་དག་སེ་ཨར་མི་ངུན་ནི་ན་ཤི་རྫུན་བཏང་ཅེས་ཊེ་ནིང་བཏང་མ་ནོག་ག་ལེ། ད་དེ་ན་ཙོགས་ལ་དེ་ནི་ང་ཏང་འབུ་ཚིགས་ང་ཏང་མི་ངུན་ནི་ཚང་མ་ང་ཀླད་པ་དྲག་པོ་ཡོང་འདུག་བ། འབུ་ཚིགས་ཁ་ཤས་ལེ་ཤི་རྫུན་བཏང་མ་ནོག་བ། དོན་དག་པོ་ཁོ་རང་ཁོ་རང་གཟུགས་པོ་སྐྱོབ་ཟེར་ནོག་ད་མི་གཞན་མ་ང་འཚོ་ཆད་མ་བཏང་ཞིག་བསམ་མཁན་པོ་དེ་ཡོད་དེ་ནོག་བ། དེ་ནི་ང་ཏང་ར་ལུག་གཡག་དེ་ཚོ་རེ་བསད་ཙ་ན་ཨ་ངོས་པ་བསད་པ་མཐོང་མཐོང་ནི་དེ་ནི་མཆི་མ་བཏང་མཁན་ནི་ང་ཏང་མང་པོ་ཞིག་མཐོང་གི་འདུག་ག་ཅུ། དག་ས་བི་ཌི་ཡོ་མཐོང་མཁན་བི་ཌི་ཡོ་ནག་ཤ་དག་ས་མི་འདྲ་མི་འདྲ་ང་ཏང་དེ་ངོ་ལྟ་ན་མིག་གིས་མི་བཟོད་ཅེས་སི་དེ་ནི་ང་ཏང་དག་ས་མང་པོ་མཐོང་གི་འདུག་ག་ཅུ། ད་དེ་ཚང་མ་ལ་དེ་ནི་བསམ་བློ་བཏང་སེ་ཉན་ན་ད་ནང་པའི་ཆོས་ལ་ཉམས་ལེན་ལག་ལེན་བཅོ་མཁན་ཅིག་ཡིན་ན་ཤ་འདོན་ཅེས་པོ་དྲང་མོ་མེད་སི་མ་འགལ་ཟླ་ཆེན་པོ་ཡིན་མཁན་པོ་མཁྱེན་དགོས་ཤེས་པོ་ཁག་ཆེན་ནོག་གསུང་མཁན་ངོ་ནི་གསུང་ང་དགོས་ས་ནོག་ལག་ལེན་མཛད་དགོས་ཤེས་པོ་མ་ཁག་ཆེན་མོ་ཞིག་ཡིན་ཏིག་འདུག་བསམ་རག་སྐྱོད་པ་སང་ན་དམ་པའི་ཆོས་ལ་སྐྱབས་སུ་སོང་ན་གནོད་བྱེད་སེམས་ཅན་ལ་གནོད་འཚེ་མ་བཅོ་ཟེར་མཁན་པོ་དེ་ནོག་ལེ། ད་དགེ་འདུན་ལ་སྐྱབས་སུ་ཆ་ན་དེ་ནི་ང་ཏང་ཡང་ཅིག་ད་ནང་པའི་ཆོས་དང་མཐུན་མཁན་ནི་དེ་ནི་ང་ཏང་ཡང་ཅིག་ད་གྲོགས་ཚང་མ་ན་མཉམ་པོ་གྲོགས་སེ་དེ་ནི་ང་ཏང་ཡང་ཅིག་ལམ་མི་ཀ་འགྲུལ་ཆ་ཡང་དེ་བས་མིན་ནི་ཡང་ཕི་པ་ངོ་ན་མཉམ་པོ་ང་ཏང་མ་འགྲུལ་མོལ་ཏེ་མི་ནོག་སོང་པ་སང་ན་ང་ཏང་ཅིག་གྲོགས་ཚང་མ་དེ་ནི་ང་ཏང་ལམ་ན་མཉམ་པོ་མཐུན་མཁན་རིགས་ག་དེ་ནི་གྲོགས་སེ་དེ་ནི་ཆོས་ཉམས་ལེན་མཛད་ཆ། ད་དེ་ནི་དེ་བོ་ལ་ང་ཏང་དགག་པའི་བསླབ་བྱ་ཞུ་ནོག་ད་སྒྲུབ་པའི་བསླབ་བྱ་ན་ཅི་ཡོང་ནོག་ཟེར་ན་ང་ཏང་སངས་རྒྱས་ལ་སྐྱབས་སུ་ཆ་ན་སངས་རྒྱས་སི་དེ་ནི་སྐུ་གསུང་ཐུགས་རྟེན་ཅི་ཞིག་ཡོད་ན་དེ་ཀུན་ལ་དེ་ནི་ང་ཏང་དཔེར་ན་ཚ་ཚ་ཆག་པོ་རེ་ཡོད་ན་དེ་ཀུན་ལ་དེ་ནི་ང་ཏང་ཕྱག་ཕུལ་ཚེ་སེ་ག་བུ་དེ་ཡོད་ན་དེ་ཀུན་ལྟ་ག་བཏང་སེ་དེ་ནི་ང་ཏང་ཕྱག་ཕུལ་ཆ་རིགས། འོ་ཡ། ད་དམ་པའི་ཆོས་ལ་དེ་ནི་སྐྱབས་སུ་སོང་ན་ཨ་ངོས་ང་ཏང་ཡི་གེ་སངས་རྒྱས་སི་གསུང་ཡི་གེ་འབྲུ་གཅིག་ཡོད་ན་ཡང་དེ་ཀུན་ལ་དེ་ནི་གུས་ཞབས་བཅོས་སེ་དེ་ནི་ང་ཏང་རྟགས་རེ་ཡ་གཏོང་སེ་ཤོག་གུ་རིགས་དེ་ནི་ང་ཏང་ག་རུང་ས་རྐང་པའི་ཡོག་ག་མ་བཏང་པ་དེ་ནི་ང་ཏང་ས་གཙང་མ་རིགས་ཡ་བོར་ཆ། འོ་ད་དགེ་འདུན་དཀོན་མཆོག་ལ་དེ་ནི་ང་ཏང་སྐྱབས་སུ་ཆ་ན་དེ་ནི་དགེ་འདུན་ལ་དེ་ནི་ང་ཏང་གུས་ཞབས་བཅོ་ཆ། དགེ་འདུན་ལ་དེ་ནི་ང་ཏང་ད་དགེ་འདུན་ལ་དད་པ་སྐྱབས་སུ་དད་པ་བཅོ་ན་ད་དགེ་འདུན་ཁོ་རང་ངོ་ནི་སྤྱོད་ལམ་པོའང་རྒྱལ་ལ་དགོས་ས་ནོག་ཨ་ལེ། དགེ་འདུན་པ་ཞུ་མཁན་པོ་དད་ལྡན་དང་བ་འདྲེན་པའི་མི་རྒན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཞུ་ནོག་དགེ་འདུན་དཀོན་མཆོག་ག་ད་དེ་ཟུག་ཞིག་ཡོང་དགོས་ཤེས་པོ་མ་ཁག་ཆེན་མོ་ཞིག་ནོག་མི་དད་པ་དང་ལྡན་མཁན་ཚང་མ་དེ་ནི་སྐྱབས་བཅོལ་ས་གི་མི་འབྱོར་བ་དང་ལྡན་མཁན་ཚང་མ་དེ་ནི་ང་ཏང་འབུལ་བ་ཕུལ་ས་གི་ན་སོང་མ་སོང་ན་དགེ་འདུན་ཁོ་རང་ངོ་ནི་ངོ་ནང་དེ་ནི་ལུས་ངག་ཡིད་གསུམ་མི་སྤྱོད་ལམ་ཚང་མ་རྒྱལ་ལ་ཡོང་དགོས་ས་ནོག་དེ་མེད་ན་དེ་ནི་ཁོ་འཇིག་རྟེན་པ་ངོ་ནི་ཁོ་དད་པ་སྐྱེ་ཆ་མེད་ནོག་བ་ལེ། ཁོ་དད་པ་སྐྱེ་ཆ་དེ་ན་སོང་མ་སོང་ན་ང་ཏང་སངས་རྒྱས་སི་དུས་པོ་ངུན་ལའང་དེ་ན་སངས་རྒྱས་སི་དེ་ནི་ང་ཏང་དགེ་འདུན་ངུན་ལ་དེ་ནི་མ་ཌི་སི་པི་ལིན་རུལ་མང་པོ་ཞིག་ཡོད་མཁན་པོ་དེ་ནི་ཁོ་སྦྱིན་བདག་ད་མི་ཚང་མ་དད་པ་སྐྱེ་ཆ་ཅིག་ཕི་ཡ་དེ་གསུང་མཛད་དེ་ཡིན་ཏིག་འདུག་ག་ཇུ། དེ་སྐྱོད་པ་སོང་ན་དེ་ནི་དགེ་འདུན་དཀོན་མཆོག་ག་སྐྱབས་སུ་ཆ་ན་དེ་ནི་དགེ་འདུན་དཀོན་མཆོག་ག་ང་ཏང་གུས་ཞབས་ཅོ་ཆ་དད་པ་ཅོ་ཆ་ཨ་ནི་དགེ་འདུན་དཀོན་མཆོག་གི་ན་བཟའ་ངུན་ལའང་དེ་ནི་ང་ཏང་གུས་ཞབས་ཅོ་དགོས་ཆ་དེ་ཚོ་དེ་ནི་ཚིག་ག་རེ་ཡོད་ད་ནོག་ད་དེའོ་དེ་ནི་ང་ཏང་སྐྱབས་སུ་འགྲོ་བའི་བསླབ་བྱ་ཡིན་ནོག་ད་དཀོན་མཆོག་གསུམ་མ་དེ་ནི་སྐྱབས་སུ་ཆ་ན་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་མཉམ་པོ་དེ་ནི་དཀོན་མཆོག་གསུམ་མ་སྐྱབས་སུ་ཆ་ན་ང་ཏང་ནང་པའི་གྲལ་ལ་ཚུད་ད་ནོག་དཀོན་མཆོག་གསུམ་མ་སྐྱབས་སུ་ཆ་མཁན་པོ་བཞག་སྟེ་དེ་ནི་ང་ཏང་འདྲེ་འབྱུང་པོ་གདོན་འདི་ཟུག་མི་འདྲ་མི་འདྲ་གནོད་པ་ཚང་མ་ན་དེ་ནི་ཐར་ཆ་ད་དེ་ཟུག་ག་ལོ་རྒྱུས་མང་པོ་ཀྱག་དེ་ཚང་མ་ད་དུས་ཚོད་པོའང་ཚང་སོང་བ་ལེ། དེ་ནི་ང་ཏང་ཅིག་གི་དེ་ནས་སྐྱབས་སུ་ཆ་མཁན་པོ་བཞག་སྟེ་དེ་ནི་ངན་སོང་ན་ཐར་ཏེ་དེ་ནི་ང་ཏང་ཚེ་གཅིག་ལ་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཆ་སོགས་ད་དེ་ཟུག་གི་དེ་ནི་ང་ཏང་ཚིག་གི་ཕན་ཐོགས་མ་ཆེན་མོ་མང་པོ་རེ་དེ་ནི་ང་ཏང་ཡོད་དེ་ནོག་དེ་ནི་དེའོ་ད་དཀོན་མཆོག་གསུམ་མའི་དེ་ནི་སྐྱབས་འགྲོའི་སྐོར་པོ་དེ་ནི་དེ་རིང་ངས་དེ་ཟུག་ཞིག་ཞུས་ཟིན། ད་དེ་ང་ཏང་དཀོན་མཆོག་གསུམ་མ་དེ་ནི་སྐྱབས་འགྲོ་མཛད་དེ་དེ་ནི་ང་ཏང་ཕྱག་ཕུལ་ལ་ནོག་ད་དེའོ་ཆ་ན་དེ་ནི་ང་ཏང་དག་ས་ཡན་ལག་བདུན་པ་ཡི་ད་ང་ཏང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཞུ་མཁན་པོ་ཡན་ལག་བདུན་པ་ཡིན་ནོག་ག་ལེ། ཡན་ལག་བདུན་པའི་ནང་ན་དེ་ནི་ང་ཏང་ཕྱག་འཚལ་བ་ཟེར་མཁན་པོ་ད་སྐྱབས་སུ་འགྲོ་བའི་ཡན་ལག་ཙོགས་ཤིག་ཡ་གྱུར་འདུག་ག་ཇུ། ད་དེ་སྐྱོད་པ་སང་ན་དེ་ནི་ང་ཏང་དེ་དཀོན་མཆོག་གསུམ་མ་དེ་ནི་ང་ཏང་སྐྱབས་སུ་ཆ་ན་མཉམ་པོ་དེ་ནི་དག་ས་ང་ཏང་ཉོན་མོངས་པ་ག་དེ་ན་ང་ཏང་ང་རྒྱལ་བོ་མེད་མཁན་ཆ་ཞིག་ཕན་ནོག་ཞུ་རུང་བ། ད་དེ་གཞན་དག་གཞན་མ་ང་ཏང་ཡན་ལག་ཚང་མ་ཡང་སྟེང་ནས་དུས་ཐོབ་ན་ང་ཏང་ཞུ་ནི་ཡ་ལེ། དཀོན་མཆོག་གསུམ་མ་དེ་ནི་ཕྱག་ཕུལ་ལེ་ང་ཏང་སྐྱབས་འགྲོ་བྱ་ན་མཉམ་པོ་རང་ཡི་སེམས་སེ་ན་ག་ནི་ང་རྒྱལ་བོ། ད་ང་ཏང་མི་གཞན་མ་ཞིག་ག་དེ་ནི་ང་ཏང་ཕྱག་ཕུལ་ན་རང་ཡི་ང་རྒྱལ་བོ་ཨི་གོ་ཡོད་ན་མི་གཞན་མ་ཕྱག་ཕུལ་ལ་མེད་ནོག་བ། ད་དེ་ཨི་གོ་ཉུང་ཚད་ཆ་ཆ་སི་དེ་ནི་ང་ཏང་དཀོན་མཆོག་གསུམ་མ་དེ་ནི་ང་ཏང་སྐྱབས་སུ་ཆ་ཆ་པོ་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཆ་སི་རྒྱུའང་ཐེར་བ་ལེ། བྱང་ཆུབ་ཀྱི་སེམས་སྐྱེ་ཆ་ལ་དེ་ནི་ང་ཏང་རྒྱུ་བཞི་ཡོང་ནོག་ཆོས་སི་ནང་ལེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་གཅིག་དེ་ནི་ཚད་མེད་བཞི་ལ་